This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། Tibet Eye Care ཞེས་སྤྱི་ཚོགས་ནང་དུ་བྱམས་བརྩེ་གོང་འཕེལ་དུ་གཏོང་རྒྱུ་དང་འབྲེལ་བའི་ལས་འཆར་དེའི་སྐོར་དང་། ལས་འཆར་དེ་ལ་འཕྲད་བཞིན་པའི་དཀའ་ངལ། དེ་བཞིན་བོད་པའི་སྤྱི་ཚོགས་ཁྲོད་ཆིག་སྒྲིལ་དང་གང་ཟག་གཞན་གྱི་ཚོར་བ་དང་མྱོང་ཚོར་སོགས་རྟོགས་ཐུབ་པའི་ནུས་པ་སྤེལ་བར་བྱས་པའི་ལས་དོན་གྱི་ཤུགས་རྐྱེན་སོགས་ཀྱི་སྐོར། ལས་འཆར་གསར་འཛུགས་བྱེད་མཁན་གྱི་ཚོགས་མི་ཀརྨ་ཕུན་ཚོགས་རྣམ་རྒྱལ་ལགས་ལྷན་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གླེང་མོལ་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། Tibet Eye Care ཞེས་སྤྱི་ཚོགས་ནང་དུ་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དང་འབྲེལ་བའི་ལས་འཆར་དེ་འགོ་བཙུགས་ནས་ད་ཆ་ལོ་8ཙམ་འགྲོ་གི་འདུག་ལ། ད་རེས་ཀྱི་ལེ་ཚན་འདིའི་ནང་ལས་འཆར་དེ་ཐོག་མར་གསར་འཛུགས་གནང་མཁན་མི་སྣ་དྲུག་ཡོད་པའི་ནང་ནས་གཅིག་དེ་ཀརྨ་ཕུན་ཚོགས་ལགས་ཆགས་བསྡད་ཀྱི་འདུག་ད་རིང་གི་ལེ་ཚན་འདིའི་ཐོག་ཀརྨ་ཕུན་ཚོགས་རྣམ་རྒྱལ་ལགས་ཀྱི་ལྷན་དུ། ལས་འཆར་འདིའི་གི་དམིགས་ཡུལ་རེད། ད་ག་ནང་བཞིན་ཅིག་མ་འོངས་པའི་འཆར་གཞི། ཡང་ལས་འཆར་དེ་ལ་འཕྲད་བཞིན་པའི་དཀའ་ངལ་ཁག་ཅིག་ལ་གླེང་སློང་ཞུ་ཡས་ཡིན། ད་རེས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ཐོག་མར་འདི་ད་ལྟ་ཀརྨ་ཕུན་ཚོགས་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུས་པ་དང་ཆབས་ཅིག་ང་ཚོའི་གསན་མཁན་རྣམ་པ་ཚོའི་ཆེད་དུ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས་སེ། ཐོག་མ་དེ་ཚང་མར་བཀྲ་ཤིས་བདེ་ལེགས། ངའི་མིང་ལ་ད་ལྟ་ཀརྨ་ཕུན་ཚོགས་རྣམ་རྒྱལ་ལགས་ཆགས་ཡོད། ཨ་ནི་ང་རང་ད་ལྟ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ལ་ད་ལྟ་ང་ད་ལྟ་རྒྱ་གར་གྱི་ད་ལྟ་ང་ཚོ་NGO ཅིག་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ནང་ང་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ང་རང་སྐྱེས་ས་དེ་ད་ལྟ་ལ་དྭགས་བྱས། ཨ་ནི་ང་ཚོ་འཚར་ལོངས་བྱུང་ས་དེ་ད་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལ་འཚར་ལོངས་འདྲ་ཅིག་བྱུང་སོང་། ཨ་ནི་ང་རང་གི་སློབ་སྦྱོང་དེ་ད་ལྟ་Bachelor དུ་དེ་ང་ཚོ་གི་Delhi University བྱས། ཨ་ནི་Master དེ་JNU བྱས། ཨ་ནི་ང་སྔོན་ལ་ང་ཚོ་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལ་ལས་ཀ་མང་པོ་ཞིག་མང་ཆེ་དེ་དང་བླངས་རང་བྱས་ནས་ང་ད་ལྟ་བར་དེ་ཡིན། ལགས་སེ། ལགས་འོ། ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཁྱེད་རང་རྒྱ་གར་གྱི་ཚོགས་པ་ཅིག་ཅེས་ངོ་སྤྲོད་གནང་སོང་། རྒྱ་གར་ཚོགས་པ་དེ་ག་རེ་ཡིན་ན། ཕྱག་ལས་ག་རེ་གནང་གི་ཡོད་རེད། གཙོ་བོ་དེ་ད་ལྟ་ང་ཚོའི་ད་ལྟ་Tibet Eye Care ལ་སྔོན་ལ་ཁྱེད་རང་ལ་ཞུ་བ་གཞིར་བཟུང་གིས་ད་ལྟ་ང་ཚོ་རྒྱ་གར་ཚོགས་པ་གི་ད་མིང་དངོས་གནས་དེ་Initiative of Change། ཨ་ནི་ཁོ་རང་གི་སྔོན་མ་མིང་དེ་Moral Rearmament ལབ་ནས། ད་ང་ཚོ་རྒྱ་གར་ནང་ལ་བཙུགས་ཡ་དེ་ད་ལོ་50་གོང་ལ་བཙུགས་ཤག་ཨ་ནི་བཙུགས་མཁན་དེ་གཙོ་བོ་དེ་ད་ལྟ་Inspiration དེ་སྔོན་མ་Christianity ནས་ཚུར་སླེབས་ཤག་ཡིན་པ་ཡིན་ན་ཁོ་རང་ཚོ་ལུང་པ་ལོགས་ལོགས་ལ་adapt བྱས་ནས་ལོགས་ལོགས་ལ་ཆགས་ཤག་ད་ད་ལྟ་ང་ཚོ་རྒྱ་གར་རུ་ཆ་བཞག་ན་གྷན་དྷི་ཇི་གི་grandson ད་ལྟ་ཁོ་རང་གི་ཚ་བོ་Raj Mohan Gandhi ལགས་ཀྱིས་ཁོ་རང་དང་ཁོ་རང་གི་རོགས་པ་ཁ་ཤས་ཤིག་མཉམ་ལ་བཙུགས་ཤག་ཨ་ནི་གཙོ་བོ་དེ་ད་ལྟ་དེ་ང་ཚོ་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་གི་གྷན་དྷི་ཇི་གི་ཞིག་ད་ལྟ་གྲུབ་ད་གལ་སྲིད་འཛམ་གླིང་གང་ཚང་ལ་འགྱུར་བ་གཏང་དགོས་ན་འགྱུར་བ་དང་པོ་དེ་སོ་སོ་ནས་འགོ་བཙུགས་དགོས་རེད་ལབ་ཀྱི་ལྟ་གྲུབ་དེ་འདི་འགོ་ཐོག་འགྲོ་རེད་ཤག་ཨ་ནི་ང་ཚོ་ད་ལྟ་ང་འདྲ་བོ་ཆ་བཞག་ན་ཕ་གི་ལ་ཚོགས་པ་དེ་ལ་བསྡད་བྱས་2014ནས་བཞིན་འབྲེལ་བ་ཐོག་ད་ལྟ་བར་འབྲེལ་བ་འདྲ་བོ་ཞུས། Internship བྱས། ཨ་ནི་ཁོ་རང་ཚོ་ཁོང་ད་ལྟ་དོན་ཚོགས་མང་པོ་ཞིག་ལ་ང་གོ་སྐབས་བྱུང་སོང་། ལགས་སོ། ཨ་ནི་སྐལ་བྷེ་ལགས་ཀྱིས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་རེད་གཙོ་བོ་དེ། ད་ལྟ་ང་རང་གི་ཕྱག་ལས་ལ་ཡིན་པ། ལགས་འོ། ཚོགས་པ་དེའི་ནང་ལོགས་ལ་ད་ལྟ་Initiative of Change། གཙོ་བོ་དེ་ད་ལྟ་Initiative of Change གི་ད་ལྟ་ཁོ་རང་ཚོ་འདུག་ཆ་བཞག་ད་ལྟ་ང་ཚོ་རྒྱ་གར་བྱང་ཕྱོགས་ལ་ཡོད་པ་དེ་མང་ཆེ་དེ་ད་ལྟ་training center རུ་ཞིག་ད་ང་ཚོ་སློབ་སྟོན་པ་རུ་ཞིག་སློབ་སྟོན་པ་དང་ནུས་པ་གོང་འཕེལ་ག་ཅིག་གི་ད་ལྟ་ང་ཚོ་གི་ཚོགས་པ་ཆེན་པོ་ཆགས་ཡོད་ལ། ཨ་ནི་མང་ཆེ་བ་དེ་ཁོ་ཚོ་རྒྱ་གར་རྒྱལ་ཡོངས་དང་རྒྱ་གར་གཞུང་གི་མི་དང་། ཨ་ནི་ཚོང་པ་ཆེན་པོ་དེ་ཚོ་གི་ཁོ་རང་ཚོ་གི་ལས་བྱེད་དང་དེ་ཚོ་ལ་ethics training ད་ཁོ་རང་ཚོ་གི་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད། ཨ་ནི་མང་ཆེ་བ་དེ་ཁོ་རང་ཚོ་ག་འདྲ་ཞིག་ནས་གནང་གི་འདུག་ལབ་ན། དམིགས་ཡུལ་གཙོ་བོ་དེ་ད་ལྟ་ནམ་རྒྱུན་ནས་ཆོས་དང་དེ་འདྲ་འབྲེལ་བ་མེད་པ་བྱས། དམིགས་བསལ་ཁོ་རང་གི་ཁོ་རང་ཚོ་ལ་དེ་རུ་སོ་སོ་སོ་ལ་སྐད་ཆ་དྲི་ཡ་ཞིག་ལ་ལན་ཚང་མ་སོ་སོ་ལ་རང་ལ་ཡོད་རེད། ལན་ལབ་ཡ་དེ་ཚང་མ་ཚེ་འོག་མ་དཀའ་ངལ་ག་རེ་ཡོད་ན་ལན་དེ་སོ་སོ་རང་ལ་ཡོད་རེད། འདི་གི་ ལྟ་གྲུབ་འདུག་བཤད། འདི་མཉམ་དུ་ལ་ཁོ་རང་ཚོ་གི་ད་ང་ཚོ་ལབ་དགོས་ར་ལག་ཆ་ལབ་དགོས་ར། ཞོགས་ཀས་སྔ་པོ་ལངས་ནས་དང་སོ་སོ་སོ་དུས་ཚོད་སོ་སོ་སོ་ལ་མཉམ་པོ་དུས་ཚོད་བཏང་། ཨ་ནི་སོ་སོ་སོ་ལན་རག་གི་རེད་ལབ་ཡ་ཞིག་ར། འདི་འདྲ་འདྲ་བོ་ཞིག་ང་ཚོ་གི་ང་ཚོ་འདྲ་བོ་ཞིག་ལ་འདི་འདྲ་འདྲ་བོ་ཞིག་ང་ཚོ་གི་བྱེད་བཞིན་པ་རེད། ཨ་ནི་མཉམ་དུ་ལ་མང་ཆེ་ཁོ་རང་ཚོ་གི་གལ་ཆེ་ཤོས་དེ་ད་ལྟ་མང་ཆེ་གི་ད་ལྟ་ལས་ཀ་ནང་ལ་ད་ལྟ་ལས་རིམ་མང་ཆེ་ནང་ལ་སྒྲུང་ཞིག་རེད་ཞིག་ལབ་ཡ་ཞིག་ར། ཨ་ནི་གི་ང་ཚོ་འོ་དེ་ཐུརུ་ནི་ཨ་ནི་མང་པོ་ཅིག་ལ་ཁོ་རང་ཚོ་དཔེར་ན་ང་རང་ཚོ་དཀའ་ངལ་འདྲ་བོ་ཞིག་ཡང་ན་ང་རང་གི་སྒྲུང་དེ་ཕར་ཕྱོགས་ཤེས་པ་འདྲ་བྱས་ནས་མི་དེ་ཚོ་ལ་ཡིད་ཆེས་སླེབས་ནས་ཨ་ནི་མི་དེ་ཚོ་གིས་ཁོ་རང་ཚོ་འདི་བྱས་ནས་ཨ་ནི་སོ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 ་གི་ག་རེ་ནོར་འཁྲུལ་ཡིན་ན་ཡོ་བསྲང་བྱེད་ཡ་དང་དེ་ཚོ་སྐོར་དུ་ལ་ང་ཚོ་གི་ཁོ་རང་ཚོ་གི་ལས་འཆར་མང་པོ་ཞིག་གནང་བཞིན་པ་རེད་ཤག་ཡིན་པ་ཡིན་ན་ཡང་འདི་གཅིག་པུ་མིན་པ་བྱས་ཡང་ཆབ་སྲིད་ནང་ལོགས་ལ་ལས་ཀ་མང་པོ་ཞིག་གནང་གི་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་Peace Building and Reconciliation ལབ་ཡ་ཤག་དེ་འདྲ་བ་ཐོག་ལ་ཁོང་ཚོ་ལས་འཆར་མང་པོ་ཞིག་གནང་ཤག་ང་རང་འདྲ་བོ་ཆ་བཞག་ན་རྒྱ་གར་གྱི་བྱང་ཤར་ཁུལ་ལ་North East India ལ་མང་པོ་ཞིག་འགྲོ་ཡ་རག་ནས་ང་ཚོ་ག་རང་ཁོང་ཚོ་མཉམ་པོ་ལས་ཀ་བྱས་གོ་སྐབས་རག་སོང་། ཨ་ནི་ང་ཚོ་ཕ་གིར་འདྲ་བོ་ཆ་International Organization ཡིན་དུས་མ་ལ་སུ་དཱན་ཤྲི་ལང་ཀ་སོགས་ཀྱི་ད་ལྟ་རྩོད་རྙོག་ག་ཅིག་སྐད་ཆ་འོག་ཏུ་ང་ཚོ་ལས་ཀ་བྱེད་གོ་སྐབས་མང་པོ་ཞིག་རག་སོང་ལགས་སེ། ལགས་འོང་། ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་ཀརྨ་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ད་ཕྱག་ལས་གཙོ་བོ་དེ་སྤྱི་ཚོགས་རེད། སྤྱི་ཚོགས་ཙམ་མ་ཡིན་པར་ད་སྒེར་གྱི་མི་ཚེའི་ནང་ལོགས་ལ་ཅིག་བྱམས་བརྩེ་གོང་འཕེལ་གཏོང་ཡ་དང་འབྲེལ་བྱས་ཨ་ནི་ལེགས་ཉེས་དཔྱད་གཞི་བྱེད་ཐུབ་ཡ་ད་ད་ལྟ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ethics ཀུན་སྤྱོད་ཀྱི་རྣམ་གཞག་ཐོག་ཅིག་སློབ་སྦྱོང་བྱེད་ཡ་དེ་འདྲའི་གི་ལས་དོན་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་གཙོ་བོ་དེ་ད་ལྟ་རྣམ་པ་ཚོའི་གི་ད་ཐོག་མ་གསར་འཛུགས་བྱས་པའི་གི་བོད་པའི་གི་ཚོགས་པ་Tibet Eye Care ཞེས་པ་འདི་ངོ་སྤྲོད་ཅིག་གནང་དང་རོགས། འདི་ད་ཐོག་མ་གསར་འཛུགས་བྱེད་མཁན་ནང་ལོགས་ལ་ད་གཅིག་ཁྱེད་རང་ཆགས་བསྡད་ཀྱི་འདུག་ཀརྨ་ཕུན་ཚོགས་རྣམ་རྒྱལ་ལགས། འདིའི་མཉམ་དུ་ཨ་ནི་ཚོགས་མི་ག་ཚོད་ཅིག་ཡོད་ན་འདི་ད་ལྟ་བཙུགས་བྱས་ལོ་ག་ཚོད་ཅིག་ཕྱིན་རེད། གཙོ་བོ་དེ་ད་ལྟ་ང་ཚོ་Tibet Eye Care ལབ་ཡ་དེ་གཙོ་བོ་དེ་ང་ཚོ་བཙུགས་བྱས་ལོ་ད་ལོ་7་ལྷག་འགྲོ་འདུག་ཡིན་པ་ཡིན་ན་སྔོན་མ་ནས་ད་ལྟ་Tibet Eye Care ལབ་ནས་མིང་འདི་སྔོན་ལ་མི་བེད་སྤྱོད་བྱེད་མཁན་ཡོད་ས་ད་རེད། ང་རང་ཚོ་གོ་ཚུལ་བྱས་ན་ཡིན་ན་དམིགས་ཡུལ་འདྲ་བོ་འདྲ་བོ་ཞིག་ཡིན་ན་ང་རང་ཚོ་གི་ལྟ་ཡང་གོང་འཕེལ་བཏང་ཡ་གི་ང་ཚོ་གི་དམིགས་ཡུལ་འདྲ་བོ་ཆགས་ཡིན་ན་འདྲ་བོ་ཞིག་ཡིན། ཨ་ནི་ད་ལྟ་ང་ཚོ་འགོ་བཙུགས་པའི་སྐབས་སུ་ལ་ང་ཚོ་ཚོགས་མི་དྲུག་འདྲ་བོ་ཞིག་ཡོད། ཨ་ནི་ཚོགས་མི་དྲུག་ཆ་དེ་དྲུག་ཚང་མ་ད་ལྟ་Panchgani ནས་ད་ལྟ་Initiative of Change མཉམ་པོ་ལ་ཕ་གི་ལ་internship ཟླ་བ་6་བྱས་ནས་ཨ་ནི་ང་རང་ཚོ་དེ་ལ་མཉམ་དུ་ང་རང་ཚོ་ད་ཁོ་ང་རང་ཚོ་གང་སྦྱངས་པ་དེ་བོད་པའི་སྤྱི་ཚོགས་ནང་ཤེས་ཐུབ་ན་ལྷག་པར་དུ་གཞོན་སྐྱེས་མཉམ་པོ་ཤེས་ཐུབ་སོང་ན་ང་ཚོ་ཕན་ཐོགས་ས་རེད། ག་ཅི་ན་ང་རང་ཚོ་ལ་ཕན་ཐོགས་ཡོད་དུས་མ་ལ་ང་ཚོ་བོད་པ་གཞོན་སྐྱེས་གཞན་པ་ལ་ཕན་ཐོགས་ས་རེད་ཟེར་ནས་ང་ཚོ་འདི་དམིགས་ཡུལ་འཁྱེར་བྱས་ང་ཚོ་ཞིག་འགོ་བཙུགས་པ་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ལས་རིམ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ང་ཚོ་ལས་རིམ་མང་པོ་ཞིག་ཞུ་ཐུབ་སོང་། ལགས་འོང་། ད་ལྟ་ཀརྨ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ནི་གཞོན་སྐྱེས་ཚོ་ལ་ཅིག་ད་གོ་སྐབས་སྤྲད་ཡ་དང་འདི་འདྲའི་གི་ཚོགས་པ་འདིའི་གི་ལས་འཆར་བརྒྱུད་བྱས་ནི་གོ་རྟོགས་སྤེལ་ཡ་གི་ལས་དོན་གནང་གི་ཡོད་གསུངས་དུས། རྣམ་པ་ཚོའི་གི་ལས་དོན་འདི་ཚོ་ག་འདྲས་གཉེར་གནང་གི་ཡོད། ལོ་གཅིག་ལ་ཅིག་ལས་འཆར་སྦྱོང་བརྡར་ད་འདི་འདྲའི་ཟབ་སྦྱོང་འདི་འདྲའི་བང་ག་འདྲས་སྒྲིག་གནང་གི་ཡོད། འདི་ཚོ་ལ་ད་དྲི་བ་གལ་ཆེ་ཤོས་འདི་དཔལ་འབྱོར་གྱི་མཐུན་འགྱུར་སུས་གནང་གི་ཡོད་རེད། གཙོ་བོ་དེ་ད་ལྟ་བར་དུ་ལ་ང་རང་ཚོ་གི་ལས་འཆར་མང་ཆེ་བ་དེ་དངུལ་དེ་ང་རང་ཚོ་རང་གིས་བྱས། ཨ་ནི་རོགས་པ་ཁ་ཤས་ཀྱིས་སྤུན་ཀྱག་དང་དེ་ཚོ་མང་ལ་ང་ཚོ་གི་སྐུ་མཁྱེན་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱས་ལབ་ནས་ང་ཚོ་གི་ལོག་ནས་ང་ཚོ་ལས་ཀ་བྱེད་ཡོད་རེད། ད་ལྟ་བར་དུ་ལྷག་པར་དུ་ད་ང་གལ་སྲིད་ང་ལས་རིམ་ག་དུ་ཞུ་བ་རེད་ཞེ་ན་ང་ཚོ་ད་ལྟ་ལས་རིམ་གལ་ཆེ་བ་གཉིས་འདྲ་བོ་ཞིག་རེད། ད་ལྟ་གསུམ་འདྲ་བོ་ཞིག་ད་ལྟ་གཅིག་ད་ལྟ་ང་ཚོ་Future We Want ལབ་ནས་ང་ཚོ་གི་Youth Conference འདྲ་བོ་ཞིག་ང་ཚོ་གི་ད་ལྟ་བར་ཐེངས་གསུམ་པ་དེ་ད་ལྟ་ང་ཚོ་ད་ལྟ་བདུན་ཕྲག་གཅིག་སྔོན་ལ་ང་ཚོ་ཚོགས་ཚར་བ་རེད། གཉིས་པ་དེ་ད་ལྟ་ང་ཚོ་བུད་མེད་དང་འབྲེལ་བ་ཡོད་རྒྱུ་གི་ད་ལྟ་ལས་འཆར་ཞིག་རེད། འདིའི་མིང་ལ་ང་ཚོ་Creator of Peace ལབ་ནས་ལས་འཆར་གཅིག་བྱས། ལས་འཆར་གསུམ་པ་དེ་ནམ་རྒྱུན་དུ་ང་ཚོ་གི་རྒྱུན་ལྡན་གྱི་ད་ང་ཚོ་དབྱིན་ཇི་ནང་ཞུ་བ་འདྲ་བོ་ཞིག་ལ་Listening Circle ད་ང་རང་ཚོ་ཁོ་རང་ཚོ་གཅིག་གཅིག་ལ་ཉན་གྱི་ད་ལྟ་གི་ཁོ་རང་ཚོ་གི་ད་ལྟ་ང་ཚོ་ལ་space ལབ་ར་ད་ཨིན་སྐད་འདྲ་བོ་ཞིག་ང་ཁོ་ཞིག་གོང་གསལ་ཞུ་ལ་ཨིན་ཇི་མང་པོ་ཞིག་འདོན་གྱི་འདུག་ཨ་ནི་ང་ཚོ་space འདྲ་བོ་ཞིག་ང་ཚོ་གི་ད་ང་ཚོ་བསྐྲུན་ནས་ང་རང་ཚོ་དགོང་དག་ཟླ་བ་2་ནང་ལ་ཐེངས་མ་གཅིག་ད་ལྟ་ང་ཚོ་online through ནས་ང་ཚོ་གི་དྲ་རྒྱའི་བརྒྱུད་བྱས་ང་ཚོ་ཁོ་རང་ཚོ་ང་རང་གཅིག་གཅིག་ལ་ཉན་བསམ་ཚུལ་བཤད་རེས་འདྲ་བོ་བྱས་དེ་ལ་right འགྲིག་དང་མ་འགྲིག་སྐད་ཆ་མེད་པ་བྱས་ཨེ་འདྲ་འདྲ་བོ་ཞིག་ག་ང་ཚོ་ལས་འཆར་སྤེལ་བཞིན་པ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་དངུལ་ཁ་ཐུག་ལབ་པ་རེད་ཞེ་ན་ང་ཚོ་ད་ལྟ་ང་ཚོ་གི་conference དང་ང་ཚོ་ད་ལྟ་འདུ་འཛོམས་མང་ཆེ་བ་དེ་དང་པོ་དེ་ང་ཚོ་དཔེ་དངུལ་ཚང་མ་ཕུལ་མཁན་ག་ཚ་རྒྱ་གར་རང་ཆགས་ཡོད། ང་ཚོ་རྒྱ་གར་ཕ་གི་ལ་Panchgani ལ་འབྲེལ་བ་ཡོད་ཀྱི་ཁོ་རང་ཚོ་ལ་ང་ཚོ་བོད་པ་ལ་དཔེ་མ་སྲིད་རྒྱབ་སྐྱོར་དང་བོད་པ་ལ་དཔེ་མ་སྲིད་དགའ་བོ་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ང་ཚོ་ལ་push ཁྱེད་རང་ཚོ་བོད་པ་ལ་ལས་ཀ་བྱེད་དགོས་རེད་ད་ལ་ང་ཚོ་ལ་རྒྱབ་སྐྱོར་ཞུ། ད་ དམིགས་ཡུལ་ཁོ་རང་ཚོ་བྱེད་ལས་ཐུབ་མ་ཨ་ནི་ང་དཔེ་དངུལ་ག་སེམས་ཁྲལ་མ་བྱེད། ང་ཚོ་རྒྱབ་སྐྱོར་བྱེད་དགོས་ལབ་ནས་ཁ་ཤས་ཀྱིས་སྒོར་མོ་3000་སྤྲད། ཁ་ཤས་3000་སྤྲད། ཁ་ཤས་30000་སྤྲད། དེ་འདྲ་བྱས་ནས་ང་ཚོ་གི་ད་ལྟ་ཚོགས་འདུ་དང་པོ་དེ་ཞུགས་ཐུབ་སོང་། ཚོགས་འདུ་གཉིས་པ་འདྲ་བོ་ཆ་བཞག་ན་ང་ཚོ་ད་ལྟ་བོད་ཀྱི་ཐེབས་རྩ་ད་ལྟ་དེ་ཡོད་ར། Tibet Fund་གིས་ང་ཚོ་རྒྱབ་སྐྱོར་གནང་སོང་། ཨ་ནི་ད་ལྟ་ད་རིང་གི་ང་ཚོ་ལེ་ཚན་འདི་ང་ཚོ་གི་མི་མང་པོ་ཞིག་ལ་ང་ཚོ་སྐད་ཆ་དྲིས་པ་ཡིན། དྲང་པོ་ཞིག་དྲང་པོ་ཞུ་བ་རེད་བྱས་ན་ང་ཚོ་ཁ་ཤས་ཅིག་ནས་ང་ཚོ་རྒྱབ་སྐྱོར་རག་ན་བསམ་སོང་། ཡིན་པ་ཡིན་ན་ཁོ་རང་ཚོ་གི་ད་ཕལ་ཆེར་ང་ཚོ་རྒྱབ་སྐྱོར་ཞུ་ཐུབ་ས་མ་རེད་གསུངས་སོང་། བྱས་ཙང་ཡང་ཕྱིས་སུ་ང་རང་ཚོ་སྤུན་ཀྱག་དང་ནང་མི་དང་དེ་འདྲ་ང་རང་ཚོ་རོགས་པ་དེ་ཚོ་ནས་དངུལ་སློང་། ཨ་ནི་གཙོ་བོ་ཨ་ནི་འདི་བྱས་ནས་ང་ཚོ་ད་རིང་གི་ད་ལྟ་ཚོགས་འདུ་དེ་ང་ཚོ་བྱུང་ཐུབ་སོང་། ཚོགས་འདུ་བྱུང་བའི་སྐབས་སུ་ལ་ང་རང་ཚོ་ལྷག་པར་དུ་ད་ལྟ་facilitator་ལབ་དགོས་ར། ང་ཚོ་གི་ཁོ་རང་ཚོ་སློབ་སྟོན་པ་ཚང་མ་རྒྱ་གར་ཚང་མ་ཡག་ཟེར་ར། ཁོ་རང་ཚོ་ཚང་མ་ད་ལྟ་དངུལ་ཆད་ལེན་དགོས་མ་རེད། ཁོ་རང་ཚོ་ཡར་འགྲོ་མར་འགྲོ་གི་འགྲོ་སོང་དེ་ང་ཚོ་གཅིག་པུ་བཏང་ཡ་རེད་མ། གཞན་པ་ཚང་མ་ཁོ་རང་ཚོ་རང་གི་སློབ་སྟོན་པ་བྱས་ནས་ང་ཚོ་ཚང་མ་ད་ལྟ་བར་དུ་ལ་སླེབས་དང་དང་བླངས་རང་བྱས་ནས་ང་ཚོ་ལ་ཕུལ་ཡོད་རེད། འོ་དེ་འདྲ་འདྲ་བོ་བྱས་ཡིན། ལགས་འོ། ད་ལྟ་རྣམ་པ་ཚོས་ཀྱི་ད་སྦྱོང་བརྡར་དང་འབྲེལ་བའི་གི་conference་ཨིན་སྐད་ནང་ལ་ཞུས་པ་ཡིན་ན་ཚོགས་འདུ་ཁག་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཅིག་ཟབ་སྦྱོང་གནང་མཁན་དེ་ཚོ་རྒྱ་གར་ཁོ་རང་ཚོ་རིན་མེད་ཀྱི་ཐོག་ནས་ད་དངུལ་མ་ལེན་པའི་ཐོག་ནས་ཕྱག་ལས་དང་བླངས་ཀྱིས་ཕུལ་གྱི་ཡོད་དུས། སྦྱོང་བརྡར་གནང་ས་དེ་ཚོ་སུ་ཆགས་བསྡད་ཀྱི་ཡོད་རེད། བོད་པའི་གི་ཕྲུ་གུ་རང་བོད་པའི་གི་གཞོན་སྐྱེས་རང་ཆགས་བསྡད་ཀྱི་ཡོད་རེད། ཡང་དེའི་ནང་ལོགས་ལ་ཅིག་མཉམ་ཞུགས་བྱས་པའི་སྐབས་སུ་མི་རིགས་གཞན་པ་ད་རྒྱ་གར་དེ་འདྲས་མཉམ་ཞུགས་གནང་ན་འགྲིག་གི་ཡོད་རེད། གཙོ་བོ་དེ་ད་ལྟ་ང་རང་ཚོ་སྦྱོང་བརྡར་གནང་ཡ་དེ་ཚང་མ་བོད་པ་རང་ཆེད་དུ་ང་ཚོ་གི་དམིགས་ཡུལ་ཟིན་བསྡད་ཡོད། ད་ལྟ་ང་ཚོ་Tibet Eye Care་ལབ་ཡ་དེ་ང་ཚོ་བོད་སྔོན་ལ་ང་ཚོ་རྒྱ་གར་དེ་ཚོ་སྐད་ཆ་དྲིས་མྱོང་ཡོད་ལས་ཐུབ་པ་ཡིན་ན་དེ་ང་ཚོ་བོད་པ་རང་གི་ཆེད་དུ་ང་ཚོ་དམིགས་ཡུལ་འདྲ་བོ་ཞིག་ང་ཚོ་ཟིན་བསྡད་ཡོད། ད་ཡིན་པ་ཡིན་ན་ད་ང་ཚོ་མང་ཆེ་སློབ་སྟོན་པ་ཚང་མ་རྒྱ་གར་དང་དེ་ཡིན་དུས་མ་ལ་ང་ཚོ་མང་ཆེ་ད་ལྟ་སྐད་ཡིག་དེ་ང་ཚོ་དབྱིན་ཇི་དང་ཧིན་དི་འདྲ་བོ་བྱས། ཨ་ནི་མང་ཆེ་ཡང་ང་རང་ཚོ་བྱུང་བ་འདྲ་བྱས་ན་ཡང་ཁོ་རང་ཚོ་ལ་བཤད་ཁ་ཤས་འདུག་བོད་ཡིག་དབྱིན་ཇི་ཤེས་ཐུབ་མི་འདུག་ལབ་དུས་མ་ལ་ཡང་ང་རང་ཚོ་ཕ་ཡུལ་ལ་རོགས་པ་བྱས་བྱས་translate་ལབ་དགོས་ར། ད་ང་ཚོ་སྐད་སྒྱུར་བྱས་བྱས་ང་ཚོ་གི་དེ་བྱེད་ཀྱི་ཡོད། ཨ་ནི་གཙོ་བོ་དེ་ད་ང་ཚོ་བོད་པ་རང་གི་དམིགས་ཡུལ་ལྷག་པར་དུ་གཞོན་སྐྱེས་རང་ལ་ང་ཚོ་དམིགས་བཙུགས་ནས་ང་ཚོ་དེ་ལས་འགུལ་དེ་ང་ཚོ་ལས་འཆར་དེ་འགོ་བཙུགས་ཡིན། ལགས་འོ། ཨ་ནི་རྣམ་པ་ཚོས་ཀྱི་ད་འདས་པའི་ལོ་བདུན་བརྒྱད་ནང་ལོགས་ལ་ལས་འཆར་ད་མི་ཉུང་བ་ཅིག་སྤེལ་ཡོད་རེད། སྐབས་དེ་དུས་ད་བོད་པའི་གི་གཞོན་སྐྱེས་མང་པོ་ཞིག་མཉམ་དུ་འབྲེལ་བ་ཡོང་དུས་བོད་པའི་གི་གཞོན་སྐྱེས་ཁྲོད་ལ་ད་ལྟ་རྣམ་པ་ཚོས་ཀྱི་Tibet Eye Care་བརྒྱུད་བྱས་ད་གནས་ཚུལ་རེད། བསམ་ཚུལ་དགོངས་འཆར་གོང་འཕེལ་བཏང་ཡ་ད་བྱམས་བརྩེ་དང་འབྲེལ་བའི་གི་གནད་དོན་ཁག་ཅིག་སྐོར་བཀའ་མོལ་ཞུས་པའི་སྐབས་སུ་བོད་པའི་གི་གཞོན་སྐྱེས་ཚོ་ལ་གོ་རྟོགས་ག་གམ་ཞིག་འདུག་གས། ང་རང་ད་འདི་ང་གོ་རྟོགས་ལབ་རེད། ད་ང་རང་གི་ད་ལྟ་ཁོ་རང་ཚོ་ལ་ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་མཉམ་པོ་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཁ་ཤས་ཤིག་དང་པོ་ང་ཚོ་གི་ད་ལྟ་Future We Want་ལབ་པ་དང་ང་ཚོ་གི་ད་topic Am I the kind of Tibetan future Tibetan is ང་ཚོ་དྲི་བ་བཀོད་ཡོད་མ། ཁོ་རང་ཚོ་དང་པོ་སླེབས་དུས་མ་ཆབ་སྲིད་ག་ཅིག་ཚོགས་པ་ཆབ་སྲིད་དང་འབྲེལ་བ་ཡོད་ཡོད་ག་ཚོད་འདྲ་ཞིག་མེད་ན་བསམ། ཡིན་ན་གཞན་ལ་སླེབས་པའི་སྐབས་སུ་ལ་ཁོ་རང་ཚོ་བསམ་བློ་བཏང་དུས་འོ་ད་འདི་ང་ཚོ་ཆབ་སྲིད་དང་འབྲེལ་བ་མི་འདུག་ཡིན་ན་སོ་སོ་རང་ལ་དྲི་བ་དྲིས་ཡ་ག་ཅིག་ལས་འཆར་ཞིག་རེད་ཤག་འདི་སྐབས་སུ་ལ་ད་མང་ཆེ་ཞིག་ད་ཁོ་རང་ཚོ་གི་བསམ་ཚུལ་ག་འདྲ་ལབ་དགོས་རེད། མང་པོ་ཅིག་ལ་ཐེངས་མ་དང་པོ་འདྲ་བོ་ཆགས་འདུག་ཨ་ནི་ཁོ་རང་ཚོ་ང་ཚོ་འགྲོ་བའི་སྐབས་སུ་ད་ང་ཚོ་གི་ལས་འཆར་ཉི་མ་གསུམ་བཞི་དེ་རྫོགས་ཚར་བའི་ཕྱི་ལ་ཁོ་རང་ཚོ་ང་ཚོ་ལ་ལབ་ལབ་དཔེ་མ་སྲིད་ད་ལྟ་བར་དུ་ལ་ང་ཚོ་འདི་ལབ་ར། ང་ཚོ་safe space་ལབ་ར། ད་ཨིན་འདྲ་འདུག་ཞིག་ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་དཀའ་ལས་ཁག་པོ་འདུག་ལྷག་པར་དུ་ང་ཚོ་གི་སུ་གི་སེམས་ཀྱི་ཚོར་བ་བཤད་ས་དེང་སང་ཕ་མ་ཡིན་ན་ཉན་རོགས་བྱེད་མི་འདུག་ད་ཁ་ཤས་འགོ་ཚུགས་མ་རེད། ད་འདི་དེའི་ཕྲུ་གུ་རེད། ལྷག་པར་དུ་སེམས་ཀྱི་དཀའ་ངལ་འདི་འདྲ་ཡོད་སོང་ན་ང་ཚོ་གི་བོད་པ་ནང་ལོགས་ལ་ཏིས་taboo་ལབ་ར། ཨིན་འདྲ་ཤུགས་ཆེན་པོ་ཡོད་དུས་མ་ལ་ཨ་ནི་ཁོ་རང་ཚོ་གཞོན་སྐྱེས་དེ་ཚོ་ལ་བཤད་ཚེ་རེ་ཞུ་ཡ། ཨིན་འདྲ་རོགས་བྱས་ཡིན་པ་ཡིན་ན་ཕ་ཡུལ་ལ་ང་ཚོ་གི་སྒྲུང་གཅིག་བཤད་དུས་མ་ལ་ཨོ་ད་ཁོ་རང་ཚོ་ང་གཅིག་པུ་མ་རེད་འདུག་ཨ་ལབ་ནི་གཞན་པ་ཚང་མ་བས་ཨིན་འདྲ་རོགས་བྱས། ཨ་ནི་ང་ཚོ་ཁ་ཤས་དེ་ན་ང་ཚོ་སྒྲུང་བཤད་པའི་སྐབས་སུ་ཁོ་རང་ཚོ་ཁ་ཤས་དེ་འདྲ་འདུག་མི་ཚེ་གང་ཚང་ནང་ལ་དཀའ་ངལ་མང་པོ་འཕྲད་ཡིན་ན་ད་རིང་འདི་ལ་སྐད་ཆ་བཤད་དུས་མ་ལ་སེམས་པ་ལྷོད་ལྷོད་རུ་ཆགས་མཁན་དེ་འདྲ་ཨིན་འདྲ་མང་པོ་རུ་བྱུང་སོང་། ཨ་ནི་བྱས་ཙང་ད་ཁོང་ཚོ་ཚང་མ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་དུས་མ་ལ་ང་རང་ཚོ་ལ་བས་ཨའོ་ད་འདི་ཕན་ཐོགས་འདུག་ཨ་ལབ་ནས་བྱས་ཙང་ང་ཚོ་འགོ་ནས་འགོ་ནས་བྱེད་ཡ་གི་དོགས་པ་ཤུགས་ཆེན་པོ་འདུག་སླེབས་འདུག་འོ་དེ་འདྲ་བོ་བྱིན། ལགས་འོང་། ད་ལྟ་ཁྱེད་རང་གིས་ལན་འདི་བསྐྱོན་པའི་སྐབས་སུ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་མི་རབས་རྒན་པ་ད་སོ་སོའི་ཕ་མ་རེད། རྒན་པ་ཚོས་ཀྱི་ཁོ་རང་ཚོ་ལ་མགོ་མ་ཚོས་ཡས་ཀྱི་གནས་སྟངས་ཅིག་ངོ་སྤྲོད་བྱེད་དུས། ཁྱེད་རང་ཚོ་གི་ཟབ་སྦྱོང་འདི་ཡང་གཞོན་སྐྱེས་ཙམ་མ་ཡིན་པར་མི་རབས་རྒན་པ་རེད། ད་ཕ་མའི་གི་ལོ་ཚད་འདི་ཚོ་ལ་ཡང་གནང་ཡས་ཀྱི་འཆར་གཞི་འདི་འདྲ་ཡོད་ན། ད་འདི་ལྟར་ད་ང་ཚོ་འདི་ལྟར་ང་ད་ལྟ་གནས་སྐབས་ལ་ང་ཚོ་གི་འཆར་གཞི་དམིགས་བསལ་ཟེར་ནས་ལྷག་པར་དུ་གང་ཡིན་ལབ་ན་གཙོ་བོ་འདི་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་གི་ལས་ཚོགས་མི་མི་ལྔ་ད་ལྟ་ཚོགས་མི་མི་དྲུག་འདི་ང་རང་ཚོ་ཚང་མ་ད་ལྟ་ཚང་མ་ཁ་གྲམ་བསྡད་ཡོད་རེད། ད་ད་ལྟ་ང་ཚོ་ད་most active་ལབ་ལ་ང་རང་ཚོ་མི་གསུམ་གསུམ་མ་ཞིག་མེད། གཞན་པ་ང་ཚོ་ཐག་རིང་པོ་ཁ་ཤས་ད་ལྟ་གཅིག་ཧྥ་རན་སི་ལ་ཡོད་རེད། གཅིག་ཨ་རི་ལ་བཞུགས་ཡོད་རེད། གཅིག་ད་ལྟ་བྷ་ལ་ཀུ་པི་ལ་བཞུགས་འདུག་ན་ང་རང་ཚོ་ནང་ལོགས་ལ་ད་ཨ་ནི་མཉམ་དུ་ཁོ་རང་ཚོ་སོ་སོ་ལས་ཀ་ཡོད་དུས་མ་ལ་ང་ཚོ་ད་ལྟ་གཞོན་སྐྱེས་རང་ལ་ཕོ་ཀ་སི་མ་བྱས་གཞན་པ་ཤུགས་ཆེན་པོ་བྱེད་ཐུབ་མི་འདུག་ ཨ་ནི་ད་ལྟ་ཀརྨ་ཕུན་ཚོགས་ལགས་ཁྱེད་རང་གི་ཚོགས་མི་མི་དྲུག་ཡོད་གསུང་གི་འདུག་མི་དྲུག་དེ་ཚང་མ་བོད་པའི་གི་གཞོན་སྐྱེས་ཆགས་ཡིན་ན་ལོ་ཚད་ག་ཚོད་ནས་ག་ཚོད་བར་དུ་ཡིན་ན་རྣམ་པ་ཚོ། ད་ང་ཚོ་ལོ་ཆུང་ཤོས་འདྲ་བོ་ཞིག་ད་ང་ཚོ་གི་ད་ལྟ་འགོ་བཙུགས་པ་རེད་ཤག་ན་ང་ཚོ་ལོ་ཆུང་ཤོས་དེ་ད་25་འདྲ་བོ་ཞིག་ཆགས་ཡོད། ཨ་ནི་ང་ཚོ་ཆེ་ཤོས་འདྲ་བོ་ཞིག་ལོ་30་ལྷག་ང་ཚོ་འདྲ་བོ་ཞིག་ཆགས་ཡོད། ལགས་འོང་། རྣམ་པ་ཚོ་ད་རྣམ་པ་དྲུག་ད་ལྟ་ལོ་ཚད་ལ་བལྟས་པ་ཡིན་ན་ད་བོད་པའི་གི་མི་རབས་གསར་པ་གཞོན་སྐྱེས་རང་ཆགས་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ཡིན་ན་ད་ལྟ་རྒྱ་གར་ལ་བཞུགས་བྱས་རྒྱ་གར་ནས་སློབ་སྦྱོང་གནང་མཐོ་སློབ་གནང་ཨ་ནི་ཅིག་སྤྱི་ཚོགས་ཀྱི་གོ་རྟོགས་ཚང་མ་ཡོད་དུས་ཁྱེད་རང་སྒེར་ལ་ད་ད་ལྟ་Tibet Eye Care གི་ཚོགས་པ་འདི་བཙུགས་བྱས་ཡང་འདིའི་གི་དམིགས་ཡུལ་ཡོད་ར་ད་ཅིག་བྱམས་བརྩེ་གོང་འཕེལ་བཏང་ཡ་དང་ཅིག་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཡས་ཀྱི་ལ་ཅིག་ལྟ་ཚུལ་ལ་འགྱུར་བ་ག་རེ་ཕྱིན་སོང་བས། ད་ང་རང་དྲང་པོ་ཞུ་བ་རེད་བཤད་ན་ང་རང་ད་བྱམས་བརྩེ་གོང་འཕེལ་དེ་དཔེ་མ་སྲིད་ཚིག་ཆེན་པོ་འདྲ་བོ་ཞིག་རེད་ཤག་ང་རང་ད་ང་རང་ཚོ་ང་རང་ནམ་རྒྱུན་དུ་བྱེད་ཐབས་ཤེས་བྱེད་ཡོད། 100%་ནས་100་ང་ཚོ་གི་ག་དུས་ན་ང་རང་ཚོ་ལ་ད་སྔོན་ལ་སྦྱོང་བརྡར་ཞིག་བྱུང་ཡོད་དུས་མ་ལ་ཐབས་ཤེས་100%་ནས་བྱེད་ཡོད། ཡིན་པ་ཡིན་ན་མཚམས་མཚམས་ང་ཚོ་ད་ང་ལས་ཀ་འདྲ་བོ་བྱེད་ཡོད་དུས་མ་ལ་མཚམས་མཚམས་དཀའ་ངལ་འདྲ་བོ་འཕྲད་དུས་མ་ལ་སེམས་པ་མ་བཟོད་ནས་འདྲ་མི་འདྲ་ལབ་ཤོར་འདུག་ད་མི་ལ། ཨ་ནི་ཡང་བྱེད་ལ་ཡང་སོ་སོ་སོ་ལ་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེས་བསྡད་ཡ་ཅིག་ཡིན་པ་ཡིན་ན་ད་དེ་ཁེ་ཕན་དེ་ག་བྱུང་སོང་ལབ་ན་ད་ང་རང་ཚོ་ལ་ད་ང་ག་དུས་ན་ང་རང་བསམ་བློ་བཏང་ཡ་ག་ཅིག་གི་གོམས་གཤིས་ཤིག་ཡོད་ར། འདི་གིས་ང་རང་ལ་མཚམས་མཚམས་ང་རང་ལས་ཀ་བྱེད་ཕྱོགས་བར་དུ་ལ་འགྱུར་བ་བཏང་གི་བཏང་གི་ག་ཡིན་ལབ་ན་ང་རང་བསམ་པ་ལ་དཔེ་མ་སྲིད་ལོ་ལ་དཔེ་ཡང་འགྱུར་བ་ཤུགས་ཆེན་པོ་ཆེན་པོ་འགྲོ་གི་འགྲོ་གི་ནོར་འཁྲུལ་མང་རུ་མང་རུ་བྱེད་འདུག་འདི་ལ་དཔེ་ཡང་འདི་ལ་དཔེ་ཡང་ང་རང་ནོར་འཁྲུལ་འདི་དཔེ་ཡང་ཡོ་བསྲང་བྱས་བྱས་ང་ཚོ་འགྱུར་བ་བཏང་ཡ་དང་དེ་ཚོ་ང་ཚོ་ལ་ཐབས་ཤེས་བྱེད་བཞིན་པ་ཡིན། འདི་གིས་ཕན་ཤུགས་ཆེན་པོ་ཐོགས་སོང་། ང་རང་ཚོ་གི་ད་མི་མཉམ་པོ་ལ་སྐད་ཆ་བཤད་སྟངས་ཡིན་རུང་བསམ་བློ་གནང་སྟངས་ཡིན་རུང་དེ་ཚོ་ང་དཔེ་མ་སྲིད་ད་ལྟ་བར་དུ་ལ་ཕན་ཤུགས་ཆེན་པོ་ཐོགས་སོང་། ལགས་འོང་། ཨ་ནི་ད་ད་ལྟ་ཁྱེད་རང་སྐུ་སྒེར་ལ་ཕན་ཐོགས་པོ་ཅིག་བྱུང་སོང་ཅེས་གསུང་གི་འདུག་ཨ་ནི་ད་ལྟ་Tibet Eye Care གི་ཚོགས་པ་འདི་བཙུགས་བྱས་ཁྱེད་རང་གིས་གསུངས་པ་ནང་བཞིན་ལོ་བདུན་བརྒྱད་ནང་ལོགས་ལ་ལས་གཞི་མང་པོ་ཅིག་སྤེལ་ཡོད་རེད་དེ་ཡིན་ནའི་ད་དུས་ཚོད་རྐྱེན་པས་རེད། ཚང་མ་དང་བླངས་ཡིན་དུས་ཡང་གླ་མེད་པའི་གི་སྤྱི་ཚོགས་ཞབས་ཞུ་ཅིག་ཡིན་དུས་མང་པོ་ཅིག་བྱེད་མ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡང་ཡོད་པ་ངོས་འཛིན་གནང་གི་འདུག་ཨ་ནི་མ་འོངས་པ་ད་ཡོང་བའི་ལོ་50་ནང་ལོགས་ལ་Tibet Eye Care ཚོགས་པ་འདིའི་གི་དམིགས་ཡུལ་མ་སོང་ན་འཆར་གཞི་ག་རེ་ར་ཅིག་ཟིན་བསྡད་ཡོད་ན། ལགས་སོ། གཙོ་བོ་དེ་ད་ལྟ་ང་རང་གི་སྔོན་ལ་ཞུ་བ་ལས་ཤིག་ང་ཚོ་ད་དེ་གི་ལ་ད་ལྟ་ང་ཚོ་གི་ཚོགས་པ་ལབ་དགོས་ར། ད་ང་ཚོ་གི་ད་ང་རང་ཚོ་གི་ནམ་རྒྱུན་ལབ་ཡོད་སྐབས་སུ་ལ་ང་ཚོ་ཚོགས་པ་ཟེར་ལབ་ཡིན་མེད། ང་ཚོ་འདི་ལས་འགུལ་འདྲ་བོ་ཅིག་ང་ཚོ་ངོས་འཛིན་གནང་གི་ཡོད་ལབ་ཡོད། ག་ཅི་ལབ་ན། འདི་ག་པར་འགྲོ་བ་འདྲ་ཞིག་ན་ང་ཚོ་གཅིག་ཡོད་ཚོགས་པ་ལབ་ན་ས་ཆ་གཅིག་ལ་མ་ཞིག་མེད་པ་འདྲ་བོ་ཆགས་ཡོད་དོ། ང་ཚོ་འདི་ག་པར་འགྲོ་བ་འདྲ་ཞིག་ན་ལ་ང་ཚོ་བྱེད་ཐུབ་ཡ་ཡོད་རྒྱུ། ད་རྗེས་མ་འདྲ་བོ་ཆ་བཞག་ང་རང་ཕྱི་ལོགས་འདྲ་བོ་ཞིག་འགྲོ་བ་འདྲ་ཞིག་ན་ཡང་ང་རང་ཕ་ཡུལ་ལ་འགྲོ་བྱས་ཡང་ང་རང་གི་ལས་འགུལ་བརྩམ་ཡ་དེ་གཙོ་བོ་འདི་ང་རང་ཚོ་གི་སྦྱང་བ་འདི་ཕར་ཕྱོགས་བཤད་བྱས་ཨ་ནི་ཕར་ཕྱོགས་མི་འདི་གི་ང་རང་ཚོ་རེ་བ་ལ་འགྱུར་བ་བཏང་ཐུབ་ན་བསམ་པའི་ང་ཚོ་ཚོར་བ་འདྲ་བོ་བྱས། ཡིན་ནའང་ད་ད་ལྟ་ང་རང་གི་བསམ་པ་ལ་ལོ་བརྒྱད་དགུ་ག་ཚོད་ང་ཚོ་བསམ་བློ་འདི་གམ་ཤུགས་ཆེན་པོ་བཏང་ཐུབ་མ་སོང་། ང་རང་ཚོ་ངོས་ནས་འབད་བརྩོན་བྱས་ཡིན། ཡིན་ན་ཕྱིས་སུ་ད་ལྟ་ལོ་ཟླ་བ་6་དང་ལོ་1་ནང་ལོགས་ལ་སོང་ན་ང་ཚོ་ད་ལྟ་བུད་མེད་དང་འབྲེལ་བ་ཡོད་ཡོད་ཀྱི་ང་ཚོ་ད་ལྟ་ལས་འཆར་གྱི་རྩ་མེད་ཀྱི་ང་ཚོ་ད་ལྟ་འཆར་གཞི་འདྲ་བོ་ཞུས། ང་རང་ཚོ་ལ་ད་ལྟ་དབུས་ད་ལྟ་Initiative of Change Panchgani གི་བརྒྱུད་ནས་ང་ཚོ་ལ་ད་བོད་པའི་བུད་མེད་ཆེད་དུ་ང་ཚོ་ལ་ད་དངུལ་འདྲ་བོ་ཞིག་ང་ཚོ་ལ་བཏང་ཡ་གི་ཐོབ་ཡ་གི་རེ་བ་འདྲ་བོ་ཞིག་འདུག་ཨ་ནི་གལ་སྲིད་བྱུང་བ་འདྲ་ཞིག་ན་ང་ཚོ་ད་ལྟ་རྡ་རམ་ས་ལ་ལ་མིན་པ་བྱས་ལྡི་ལི་དང་ཨ་ནི་སྦེང་ལོར་འདྲ་བོ་ཞིག་ལ་ང་ཚོ་གི་ལས་འཆར་འདྲ་བོ་ཞིག་བྱེད་ཐུབ་ན་བསམ་སོང་བུད་མེད་མཉམ་པོ་ལ། སྦེང་ལོར་དང་འདི་ལྡི་ལི་ད་རྒྱ་གར་གྱི་རྒྱལ་ས་འདི་ས་གནས་འདི་གཉིས་གདམ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་གཅིག་དེ་ད་ལྟ་མང་ཆེ་ང་ཚོ་རྡ་རམ་ས་ལ་ཡོད་ཡོད་ན་ནམ་རྒྱུན་ཟབ་སྦྱོང་མང་པོ་ཚོགས་བསྡད་ཡོད་རེད། སྤྱི་ཚོགས་འདི་ནམ་རྒྱུན་ནི་ད་value ལབ་དགོས་ར། ད་ང་ཚོ་འདི་གཅིག་ང་ཚོ་ཟབ་སྦྱོང་ཁྲིད་སྐབས་སུ་ལ་value སྤྲད་དང་མ་སྤྲད་ལབ་ཡ་ཞིག་འདུག་ད་ང་ཚོ་གཅིག་ད་ལྟ་ང་ཚོ་ལྡི་ལི་དང་འདི་ཆ་མཚོན་ན་ང་ཚོ་གཞོན་སྐྱེས་མང་པོ་ཞིག་ང་ཚོ་ད་ལྟ་བུད་མེད་ཀྱི་ཟབ་སྦྱོང་ཁྲིད་ཡོད་སྐབས་སུ་ལ་མང་ཆེ་དེ་ང་ཚོ་མི་8་ནས་12་བར་མ་གཞི་འདི་ལྷག་བྱེད་འོང་མ། Close circle འདྲ་བོ་བྱས། ཨ་ནི་ང་ཚོ་སྦེང་ལོར་འདྲ་བོ་ཆ་བཞག་ན་ནམ་རྒྱུན་ནི་ང་ཚོ་ལས་འཆར་མང་ཆེ་ད་ལྟ་བོད་མིའི་སྒྲིག་འཛུགས་ཡིན་རུང་ག་བ་ཡིན་རུང་ད་ལྟ་ལས་འཆར་མང་པོ་ཞིག་ད་South འདི་ཚོ་ལ་ཞེ་དྲག་ཡོང་གི་མི་འདུག་མ་ལ། ང་ཚོ་ཕ་ཡུལ་ཞིག་ལ་བྱེད་ཐུབ་ན་ཟེར་བའི་ང་རང་ཚོ་གི་ད་རེ་བ་འདྲ་བོ་ཞིག་ད་pilot project ལབ་དགོས་ར་ཨེ་འདྲ་འདྲ་བོ་ཞིག་ང་ཚོ་བསམ་བློ་བཏང་བཞིན་པ་ཡིན། ལགས་འོང་། ད་ལྟ་ཅིག་ཁྱེད་རང་གི་ཚོགས་འདུ་དང་ཟབ་སྦྱོང་འདི་ཚོ་སྤྲད་པའི་སྐབས་སུ་མི་8་ནས་10་ད་མི་ཉུང་ཉུང་ཅིག་ཡིན་དུས་དམིགས་བསལ་གྱི་དོ་སྣང་ཤུགས་ཆེ་སླེབས་ཡ་དང་རིན་ཐང་ཆེ་བ་སླེབས་ཡ་གི་རྣམ་པ་ཅིག་ཡོད་རེད་ཅེས་ངོས་འཛིན་གནང་གི་འདུག་ད་ལྟ་ངའི་དྲི་བ་དེ་འདི་ཡིན། ད་ད་ལྟ་ཁྱེད་རང་གིས་གོང་ལ་ཏོག་ཙམ་ཅིག་གསུངས་སོང་། བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ནས་ད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཁྱེད་རང་ཚོས་ཀྱིས་ད་ལྟ་Tibet Eye Care འདི་ལ་ཚོགས་པ་ཞེས་ཞུ་གི་མེད། ད་ལས་འགུལ་ལབ་ནས་དེ་འདྲས་མིང་བཏགས་ཡོད། ད་ཚོགས་པ་མང་པོ་ཅིག་ཡོད་དུས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། རྣམ་པ་ཚོ་ད་ཚོགས་པ་མེད་གསུངས་དུས་ལས་འགུལ་ཡིན་དུས་ཡང་ཁྱེད་རང་ཚོ་ལ་འདས་པའི་ལོ་8་ནང་ལོགས་ལ་ལས་འཆར་འདི་ཚོ་བསྐྱང་ཡ་གི་ཆེད་དུ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་ན། ཨ་ནི་རྣམ་པ་ཚོས་དཀའ་ངལ་འདི་ཚོ་ཅིག་ཞུ་ས་སུ་ཡིན་ན། གཙོ་བོ་ད་ང་ཚོ་གི་དཀའ་ངལ་འདྲ་བོ་ཞིག་ལབ་ན་ང་རང་ཚོ་ད་ལྟ་ཚོགས་མི་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་སྔོན་ལ་ཕ་མཐུན་པ་མང་པོ་བྱུང་གི་འདུག་གཙོ་བོ་དེ་ཡང་ཁ་ཤས་ཀྱི་བསམ་བློ་བཏང་སྟངས་དང་ཁོ་རང་ཚོ་གི་དེ་ལྟར་མ་འདྲ་ཨེ་འདྲ་འདྲ་བོ་ང་ཚོ་མང་པོ་འདྲ་བོ་བྱུང་སོང་། ཡིན་པ་ཡིན་ན་ང་རང་ཚོ་ད་ང་རང་ཚོ་ནང་ལོགས་ལ་ཡོ་བསྲང་བྱས་བྱས་ང་རང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་ཡང་དེ་ང་ཚོ་ཀོ་སི་དེ་གལ་ཆེ་རེད་ལབ་ནས་ང་རང་ཚོ་བསམ་བློ་བཏང་བྱས་ང་རང་ཚོ་གི་ལས་ཀ་བྱེད་ཀྱི་ཡོད། ཨེ་འདྲ་འདྲ་བོ་ཞིག་ང་ཚོ་གི་ད་ལྟ་འདས་པའི་ལོ་8ནང་ལོགས་ལ་དཀའ་ངལ་མང་པོ་ཞིག་ལ་ཨ་ནི་གཅིག་ད་དངུལ་དེ་གལ་ཆེ་ཤོས་འདྲ་བོ་ཞིག་གང་ཡིན་ལབ་ན་ང་རང་ཚོ་ཡིན་ན་ད་དང་དུ་བླངས་ནས་ང་ཚོ་རྒྱུན་རིང་པོ་ཞིག་བསྡད་འོ་བསམ་གྱི་འདུག་དེ་ཡིན་པ་ཡིན་ན་ད་ང་རང་ཚོ་ནང་མི་ཅིག་ཡོད་དུས་མ་ལ་ཕ་མ་ཡིན་ན་ད་འདི་གམ་སློབ་སྦྱོང་མང་པོ་སློབ་སྦྱོང་བྱས་རེད། དངུལ་ཞིག་ཕུལ་རེད། ཨ་ནི་ད་ཁྱེད་རང་ཚོ་ལས་ཀ་མ་བྱེད་འོ་འདྲ་ཞིག་ན་འདི་ད་ལམ་ག་ཚོད་བར་བསྡད་ཡིན་ལབ་ཤེས་ར། འདི་སླེབས་དུས་མ་ལ་ཡང་སོ་སོ་སེམས་འཚབ་སླེབས་དུས་མ་ང་ཚོ་ད་ལས་ཀ་ཞིག་འགོ་བཙུགས་ཡིན། ཨ་ནི་ང་རང་ཚོ་རོགས་པ་དེ་ཚོ་པའི་ལས་ཀ་འདྲ་བོ་བྱེད་འདྲ་བོ་བྱེད་དུས་མ་ལ་ང་རང་ཚོ་ད་ལྟ་ལས་འགུལ་འདི་ལ་100%ནས་100སྤྲད་ཐུབ་འདུག་ལབ་ན་འོ་དེ་ང་ཚོ་སྤྲད་ཐུབ་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་ཀྱི་འདུག་འདི་རེད། འདི་བདེན་པའི་ང་ཚོ་གི་དཀའ་ངལ་འདི་འདྲ་བོ་ཞིག་རབ་དང་རིམ་པ་འདྲ་བོ་ཞིག་ང་ཚོ་འཕྲད་ཀྱི་འདུག་ལགས་རེད། ད་ལྟ་ཀརྨ་ལགས་ཀྱི་དཀའ་ངལ་ད་གཙོ་བོ་དེ་དངུལ་གྱི་མཐུན་འགྱུར་རོགས་རམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྣམ་པ་ཚོ་ཡང་ཅིག་ད་རེས་ལས་འཆར་ལས་འགུལ་འདི་ཐོག་མར་གསར་འཛུགས་གནང་མཁན་གྱི་བར་ལ་ཅིག་མཚམས་མཚམས་ལྟ་བ་མི་མཐུན་པའི་དཀའ་ངལ་ཁག་ཅིག་འཕྲད་ཀྱི་འདུག་གསུང་གི་འདུག་ཨ་ནི་རྣམ་པ་ཚོས་ཀྱིས་ད་ད་རེས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་བྱས་ཡང་གསན་གཟིགས་གནང་མཁན་བོད་མི་ཚོ་ལ་རྣམ་པ་ཚོས་ཀྱི་ཚོགས་པ་རེད། ད་ད་ལྟ་ལས་འགུལ་Tibet Eye Care་འདི་གི་དམིགས་ཡུལ་གོང་འཕེལ་ཡོང་ཡག་གི་ཆེད་དུ་རྒྱབ་སྐྱོར་དང་མཐུན་འགྱུར་ག་རེ་ག་རེ་གནང་ཐུབ་རེད། གཙོ་བོ་དེ་ད་ང་ཚོ་གི་ད་དངུལ་དེ་ང་ཚོ་ད་བྱུང་བ་རེད་ཤེ་ན་ཆེན་པོ་མ་འོངས་པ་ང་ཚོ་ལས་འཆར་བྱུང་བ་རེད་ཤེ་ན་རྒྱབ་སྐྱོར་རག་པ་རེད་ཤེ་ན་དེ་མ་སྲིད་ཕན་ཐོགས་པོ་འདུག་ཞུ་ལ་ཡ་ཁ་ཆ་ང་ཚོ་དངུལ་པས་ང་ཚོ་མང་ཆེ་ད་ང་ཚོ་ལས་འཆར་ཚང་མ་པྲོ་ཇེག་དཔེ་མ་སྲིད་འབུམ་15 20འདི་འདྲ་མ་རེད། ང་ཚོ་དཔེ་མ་སྲིད་ཉུང་ཤས་ཤིག་ག་ཚོ་ང་ཚོ་ལས་ཀ་བྱེད་ཐུབ་མཁན་ཞིག་རེད། གཉིས་པ་དེ་ད་ལྟ་ང་རང་ཚོ་གི་ད་གཞོན་སྐྱེས་མཉམ་པོ་ལ་འབྲེལ་བ་མང་པོ་ཞིག་བྱེད་པའི་སྐབས་སུ་ལ། ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་བོད་པ་སྤྱི་ཚོགས་ནང་བསླབ་བྱ་རྒྱག་ཡ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་ག་རེ་ཞིག་ལབ་པ་དང་བསླབ་བྱ་རྒྱག་བསྡད་ཀྱི་འདུག་ང་ཚོ་གཞོན་སྐྱེས་དང་སྤྱིར་བཏང་ཁོ་རང་གི་མི་ཡི་ནང་ལོགས་ལ་མང་པོ་ཅིག་ལ་ང་རང་ཚོ་གི་བསམ་པ་ལ་ག་རེ་ང་རང་ཧ་གོ་སོང་ལབ་ན། ཁོང་ཚོ་ལ་ཉན་མཁན་ཞིག་དགོས་འདུག་ཁོ་རང་ཚོ་ལ་ཉན་མཁན་ཞིག་དགོས་འདུག་ཁོང་ཚོ་ལ་ད་ལན་འགྲོ་དགོས་མི་འདུག་ཁོ་རང་ཚོ་ཉན་མཁན་བྱུང་བ་འདྲ་ཞིག་ན་50%གི་ཅིག་ཁོ་རང་ཚོ་ག་ཅིག་སེམས་པ་ལྷོད་ལྷོད་ཆགས་ཡ་ད་ག་རེ་ར་མང་པོ་ཅིག་འགྲུབ་འགྲོ་འདུག་ང་རང་ཚོ་ཡོད་དེ་ང་རང་ཚོ་ཧ་གོ་སོང་། གང་ཡིན་ལབ་ན་འོ་དེ་ཅིག་ང་ཚོ་གི་ལབ་ན་བསམ་སོང་། ཨ་ནི་ཕ་མ་ཡིན་རུང་སྤུ་གུ་ཡིན་རུང་ང་ཚོ་དེང་སང་གི་ད་ལྟ་སེམས་ཁམས་ག་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་དུས་མ་ལ་ཉན་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་ང་རང་ཚོ་ཨ་ནི་ཁོ་རང་ཚོ་བཤད་བཅུག་ཡ་དེ་ལ་དཔེ་མ་སྲིད་ངོ་ཚ་མེད་ནས་བཤད་བཅུག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་ད་ལྟའི་ཨེ་ཤ་ཡ་རང་དབང་རླུང་འཕྲིན་བརྒྱུད་བྱས་ང་ཚོ་གི་ད་ཕ་མ་རྣམ་པ་ལ་ང་ཚོ་གི་རེ་བ་འདི་ཞུ་ཡོད། ག་ཅི་ན་གཞོན་སྐྱེས་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་མང་པོ་ཞིག་མཐོང་སོང་། ཨ་ནི་སེམས་ཁམས་ཀྱི་དཀའ་ངལ་དེ་འགོ་བཙུགས་ས་དེ་ནང་མི་ནས་འགོ་བཙུགས་འདུག་མང་ཆེ། ཕ་མ་གཉིས་ཆ་འཁྲུག་པ་རྒྱག་ཡོད་ན་ཨེ་འདྲ་འདྲ་བོ་ཞིག་ད་ལྟ་ང་རང་ཚོ་བའི་སྤྱི་ཚོགས་ནང་མང་པོ་མཐོང་བསྡད་དུས་མ་ལ་ང་ཚོ་མང་ཆེ་དེ་སྤུ་གུ་ལ་སེམས་ཁྲལ་འདྲ་བོ་ཞིག་སླེབས་ད། ཨ་ནི་གཞོན་སྐྱེས་ཆགས་དུས་མ་ལ་རང་བཞིན་གྱིས་ཁོ་རང་ཚོ་ཨེ་འདྲ་འདྲ་བོ་ཞིག་བྱེད་འདུག་ད་འདི་ང་ཚོ་གི་བསམ་ཚུལ་རང་འདྲ་བོ་ཞིག་ང་རང་གི་སྒེར་གྱི་བསམ་ཚུལ་རང་ཡིན། ལའོ། ད་ལྟ་ཨ་ནི་ཀརྨ་ལགས་ཀྱིས་གལ་སྲིད་ད་Tibet Eye Care་གི་ཚོགས་པ་རེད། ད་ལྟ་ལས་འགུལ་འདི་མིང་འདི་མཁྱེན་རྟོགས་ཅང་མེད་པའི་གི་མི་སྣ་གཅིག་ལ་ཁྱེད་རང་གིས་ཚོགས་པ་འདི་འགྲེལ་བཤད་བརྒྱབ་པ་ཡིན་ན་ག་འདྲས་བརྒྱབ་གནང་གི་རེད། ཚོགས་པ་འདི་གི་ཕྱག་ལས་གཙོ་བོ་ག་རེ་གནང་གི་རེད། ཐུང་ཐུང་ཅིག་ནང་ལོགས་འགྲེལ་བཤད་ཞིག་སྐྱོན་དང་། ད་གཙོ་བོ་དེ་ད་ང་རང་གལ་སྲིད་ང་ད་མི་གཞན་པ་ངོ་མ་ཤེས་མཁན་ཞིག་ཡོད་རེད་ཟེར་ན། ད་ང་ཚོ་Tibet Eye Care་ལབ་ཡ་དེ་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་རང་འགན་རང་འཁུར་ལབ་ཡ་ཅིག་ང་ཚོ་གི་སོ་སོ་སོ་འགན་དེ་སོ་སོ་འཁུར་ཐུབ་ཡ་གི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་འདི་སླེབས་ཐུབ་ཡ་ཡོད་རྒྱུ་བཟོ་ཡ་ཞིག་གི་ང་ཚོ་གི་ད་ལས་འགུལ་འདྲ་བོ་ཞིག་ང་ཚོ་ངོས་འཛིན་གནང་གི་ཡོད། འོ་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ངའི་གི་ད་དྲི་བ་མཐའ་མ་དེ་ད་ལྟ་ཀརྨ་ཕུན་ཚོགས་ལགས་ལ་འདི་ཡིན། ཁྱེད་རང་བོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སྤྱི་ཟླ་7པའི་གི་ཚེས་6ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་ཡོངས་ལ་ཅིག་བྱམས་བརྩེ་ལྡན་པའི་གི་སྤྱི་ཚོགས་ཅིག་བསྐྲུན་ཡས་ཀྱི་ཐོག་ལ་ད་བསླབ་པ་རླབས་ཆེན་མང་པོ་ཅིག་བསྒྲུབས་ཡོད་རེད། ཁྱེད་རང་སྒེར་གྱི་ད་བོད་པའི་གཞོན་སྐྱེས་ཅིག་ངོས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་བྱམས་བརྩེ་གོང་འཕེལ་གྱི་གནས་བབ་འདི་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ང་རང་འདི་ག་ཐོག་ལ་ང་གཙོ་བོ་འདི་ད་ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདྲ་བོ་ཆ་བཞག་ན་ད་བྱམས་བརྩེ་ལྡན་པ་ཞིག་ད་ང་ཚོ་གི་ད་མིག་དཔེ་ལྟ་ས་ཡོད་ན་མེད་ན་འདྲ་བོ་ཞིག་ཆགས་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འདྲ་བོ་ཆ་བཞག་ན་ད་ང་ཚོ་གི་ད་ནམ་རྒྱུན་དུ་ལབ་དགོས་རེད། བོད་པ་དེ་ཚོ་དཔེ་མ་སྲིད་བྱམས་བརྩེ་ལྡན་པ་ཞིག་ཡིན་ལབ་དགོས་རེད། ཡིན་ན་ཁ་ཡོད་ལག་ཡོད་ལྟ་ས་ན། ང་རང་ཚོ་མི་ང་རང་ཚོ་ལ་བྱམས་བརྩེ་རྐང་པ་འཐེན་མཁན་འདྲ་བོ་ཞིག་ང་རང་འདི་འདྲ་བོ་ཞིག་མཐོང་གི་འདུག་བྱམས་བརྩེ་ལྡན་པ་དེ་ཞིག་ང་ཚོ་ང་རང་ཚོ་གི་ཉམས་ཡོད་པའི་རྣམ་པ་འདྲ་བོ་ཞིག་འདུག་ང་རང་ཡིན་ན་བས་གཅིག་པ་གཅིག་རྐྱང་འདི་གི་ནང་ལོགས་ཆ་ཤས་ཤིག་ཡིན་བསམ་གི་འདུག་ཡིན་པ་ཡིན་ན་ང་རང་ཚོ་ལ་ད་ལྟ་ཡིན་ན་གོ་སྐབས་ཤིག་འདུག་བསམ་གི་འདུག་ང་ཚོ་ང་རང་ཚོ་བྱམས་བརྩེ་ལྡན་པ་ཆགས་ཡ་དང་གོང་ས་མཆོག་གི་ལམ་ལ་འགྲོ་ཡ་ག་ཅིག་གོ་སྐབས་ཤིག་འདུག་བསམ་གི་འདུག་ང་རང་གི་འདི་འདྲ་བོ་ཞིག་ང་རང་གི་ཚོར་སྣང་འདྲ་བོ་ཞིག་འདི་ང་རང་ནམ་རྒྱུན་དུ་ལབ་པ་ནང་བཞིན་ང་ཚོ་བཀའ་སློབ་གཅིག་པུ་ ཉན་པ་གཅིག་པུ་མིན་པ་བྱས་བཀའ་སློབ་དེ་ལག་ལེན་བསྟར་ཡས་དེ་ང་ཚོ་གལ་ཆེན་པོ་རེད། གོང་ས་མཆོག་གིས་གསུངས་པ་ལྟར་དེ་འདྲ་རེད་ཅེས་ང་ཚོ་བསམ་གྱི་འདུག་ལགས་འོང་། ཨ་ནི་ངེད་ཀྱི་དྲི་བ་དྲིས་ཡས་ད་ག་རང་ཡིན། ཡང་ཀརྨ་ཕུན་ཚོགས་ལགས་ཀྱིས་ཁྱེད་རང་གི་ཚོགས་པ་ལས་འགུལ་Tibet Eye Care་དང་འབྲེལ་བ་ཡོད་པའི་གི་ཡང་ངེད་ཀྱི་དྲི་བ་མ་དྲིས་པ་དེ་འདྲ་གས་གསུང་ཡས་ཡོད་ན་གསུང་རོགས་གནང་། ཨ་ནི་ང་གཙོ་བོ་དེ་ད་ང་ཚོ་གི་ད་ལྟ་Tibet Eye Care་ལབ་ཡ་དེ་ང་ཚོ་ལས་འགུལ་འདྲ་བོ་ཅིག་ཆགས་ཡོད། ཨ་ནི་ཁྱེད་རང་ཚོ་སྔོན་ལ་ལབ་པ་ནང་བཞིན་ད་དམིགས་བསལ་ལབ་པ་རེད། ད་ང་ཚོ་གི་ད་ང་ཁ་ལོ་བའི་གཙོ་བོ་དེ་ད་ང་ཚོ་གི་ད་Tibet Eye Care་དེ་ང་ཚོ་ལས་འགུལ་ཅིག་བརྩམས་བསྡད་དུས་མ་ལ་ང་རང་ཚོ་ལ་དཔེ་དཀའ་ངལ་མང་པོ་ཞིག་འདུག་ང་ད་རགས་ལ་ཁྱེད་རང་ཚོ་ལ་ཞུ་འདོད་འདྲ་བོ་བྱུང་བ་རེད་ཟེར་ན། ད་མི་ཡི་གི་སྐད་ཆ་མང་པོ་ཞིག་སེམས་པ་སྐྱོ་གི་དཀའ་ངལ་འདྲ་བོ་ཉན་བསྡད་དུས་མ་ལ་ཡང་སོ་སོ་ཡིན་ན་ཡང་ནང་ལོགས་ལ་འདི་སླེབས་འགྲོ་འདུག་འདི་སླེབས་དུས་མ་ལ་ཡང་སོ་སོ་པའི་ཨའོ་སེམས་པ་ཡོད་སྐྱོ་ཆགས་ཡ་ཞིག་འདི་སྐབས་སུ་ལ་ང་རང་ཚོ་ཨའོ་ད་འདི་འདྲ་ཉན་མང་དྲགས་མེད་ན་ལ་ཡ་ཤ་ལ་ང་རང་ཚོ་ལ་འདི་འདྲ་འདྲ་བོ་བའི་ཚོར་བ་ཤུགས་ཆེན་པོ་སླེབས་མྱོང་། ད་རགས་ལ་ང་ཚོ་གི་ཁྱེད་རང་ཤེས་བཞག་ན་བསམ་སོང་། འདི་འདྲ་བོ་ཞིག་གཞན་པ་ང་ཚོ་ད་ང་རང་ཚོ་མ་འོངས་པ་ལ་ལས་འཆར་ག་རེ་བྱེད་ན་ཡང་གཅིག་ཡོད་ལ་ཡང་ད་ལྟ་རྒྱབ་སྐྱོར་མེད་ན་ང་ཚོ་བྱེད་མིན་དེ་འདྲ་མེད། ང་རང་ཚོ་ག་དུས་ན་སེམས་པ་བརྟན་པོ་བྱེད་ངོ་ནས་ང་རང་ཚོ་བྱེད་ཐུབ་ཡོད་ན་ང་ཚོ་མུ་མཐུད་ནས་བྱེད་ཡིན། ང་ཚོ་ལྷག་པར་དུ་ད་ལྟ་ང་ཚོ་གི་ལས་འཆར་འདི་ལ་ང་ཚོ་སྔོན་ལ་མི་20་འདྲ་བོ་རྩིས་བརྒྱབ་ཡོད་རེད། ཕྱིས་སུ་མི་7 མི་13་འདྲ་བོ་ཞིག་སླེབས་སོང་། ཨ་ནི་ཕྱིས་སུ་མི་ལ་མཐའ་མ་ཐག་ཆོད་དེ་ལ་མི་དྲུག་མ་ཞིག་སླེབས་མ་སོང་ང་ཚོ་གི་ལས་འཆར་འདི་ལ། ལས་འཆར་སླེབས་པའི་སྐབས་སུ་ང་རང་ཚོ་མི་ལ་ཉུང་ཤས་མི་གི་གྲངས་ལ་མ་ལྟ་བར་ང་རང་ཚོ་གི་བྱེད་ཡ་དེ་ང་རང་ཚོ་བྱེད་ཡིན་ལ་ང་ཚོ་དམ་ཚིག་བརྟན་པོ་བྱས་ནས་ང་ཚོ་བྱེད་པ་ཡིན། ཨ་ནི་ང་རང་ཚོ་མཐའ་མ་བྱེད་ཟེར་ལ་ང་རང་ཚོ་ལ་སེམས་ལ་འདོད་པ་ཁེངས་པོ་ཞིག་བྱུང་སོང་། ཨེ་འདྲ་རོ་ཞིག་ང་ཚོ་ཡང་མ་འོངས་པ་བྱེད་འདོད་པ་འདྲ་བོ་ཞིག་ལགས་སེ་ཐུགས་རྗེ་ཆེ་གནང་། ལགས་འོང་། ཀརྨ་ཕུན་ཚོགས་ལགས། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་དུས་ཚོད་གནང་བ་དང་འབྲེལ་བྱས་ཨ་ནི་རྣམ་པ་ཚོའི་གི་ལས་འགུལ་Tibet Eye Care་ཅིག་གནད་དོན་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། རྒྱ་ནག་གཞུང་གིས་འདས་ལོ་གཅིག་གི་ནང་བོད་ནང་དུ་དགོན་པས་གཉེར་བའི་བོད་ཡིག་སློབ་ཁྲིད་གནང་ཡུལ་གྱི་སློབ་གྲྭ་སྒོ་བརྒྱབ་སྟེ་དགོན་པའི་གྲྭ་ཆུང་ཚོ་རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭའི་ནང་བཅུག་ཡོད་ལ། རྒྱ་ནག་གཞུང་གིས་བོད་ཐེ་བའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་དབྱེ་བའི་ཡུལ་ལུང་ཁག་ནང་རྒྱ་སྐད་གཙོ་བོར་གྱུར་པའི་ཤེས་ཡོན་སྲིད་བྱུས་དོ་ནན་གྱིས་ལག་བསྟར་བྱེད་བཞིན་ཡོད་པ་རེད། སྤྱི་ཟླ་2་པའི་ཚེས་21་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཚེས་ལ་ཉེ་བ་དང་བསྟུན་གནད་དོན་གླེང་མོལ་གྱི་ལས་རིམ་ནང་། འདས་པའི་ལོ་10འི་ནང་རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་རིགས་ཀྱི་ངོ་བོ་སྐད་ཡིག་དང་རིག་གཞུང་བཅས་རྒྱ་ཧན་མི་རིགས་ཀྱི་ཁོངས་སུ་བསྲེ་སླད་བྱ་རྒྱུར་དམིགས་ཏེ་ལས་དོན་སྣ་ཚོགས་སྤེལ་བཞིན་ཡོད་པའི་རྒྱབ་ལྗོངས་ཀྱི་གནས་བབ་ཐད། ཤེས་ཡོན་སློབ་གསོ་བ་རྒན་བསྟན་འཛིན་འཆི་མེད་ལགས་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རིང་མིན་ཕྱི་ཟླ་2་པའི་ཚེས་21་ཉིན་མོ་དེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་ཆགས་འགྲོ་གི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་མང་པོའི་རིང་ལ་ཡ་ད་མི་རིགས་ཀྱི་ངོ་བོ་དེ་གི་རྒྱ་སྒྱུར་གྱི་སྲིད་བྱུས་ཅིག་ལ་ཡ་ཁ་བསྒྱུར་འདུག་བྱས་བྱས་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་གསུང་གི་ཡོད་རེད། ལྷག་པར་དུ་སློབ་གསོ་བ་མང་པོ་ཅིག་གིས་དེ་འདྲ་གསུང་བསྡད་ཀྱི་ཡོད་རེད། འདས་པའི་ཕྱི་ལོ་2024་ལོའི་ནང་ཆ་བཞག་པ་ཡིན་ན་ཡང་བོད་ནང་ལོགས་ལ་ཡ་ད་གཙོ་བོ་བོད་པའི་སློབ་གྲྭ་ཁག་དེ་གས་དེ་སྒོ་བརྒྱབ་ཚར་བའི་རྗེས་ལ་ཡ་ད་མདོ་སྨད་རྔ་པ་ཀིརྟི་དགོན་པ་ལ་སོགས་པའི་གི་དགོན་པས་གཉེར་བའི་གི་ད་བོད་ཡིག་སློབ་ཁྲིད་གནང་སའི་གི་སློབ་གྲྭ་ནང་ལ་ཡིན་པ་ཡིན་ནའི་ད་སློབ་གྲྭ་དེ་གས་སྒོ་བརྒྱབ་བྱས། ཨ་ནི་ལོ་ན་18་མན་གྱི་དགེ་འདུན་པ་དེ་གས་དེ་ད་སློབ་གྲྭ་རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭ་བཅའ་སྡོད་སློབ་གྲྭ་གསུང་གི་ནས་རེད་འདུག་དེའི་ནང་ལ་ཡ་བཏང་བྱས་ད་གཙོ་བོ་སློབ་གྲྭ་དེ་གས་དེ་ནང་ལོགས་ལ་ཡ་བོད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་ཀྱི་མེད་པ་དེ་གི་དཀའ་ངལ་དེ་ཤུགས་དྲག་ཆེན་པོ་ཞིག་ད་རྒྱ་ཁྱབ་ཆགས་བསྡད་ཡོད་རེད། དེ་འདྲ་ཞིག་གི་དུས་སྐབས་ཐོག་ནས་རེ་གཉིས་གཏན་ནས་ད་འདི་ཞི་ཅིན་ཕིང་གི་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ད་རྒྱ་ནག་གཅིག་བཟོ་གི་ཡིན་ཟེར་ཡ་གི་ད་གང་ལྟར་འདི་སྲིད་བྱུས་འདིའི་འོག་ལ་ཡ་ཨ་ནི་ཤར་བསྐྱོད་བྱས་པའི་གི་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་སྲིད་བྱུས་ཆགས་འགྲོ་གི་ཡོད་རེད། འདི་དང་འབྲེལ་བྱས་ད་ད་ལྟ་ཕྱི་ཟླ་2་པའི་ཚེས་པ་21་དེ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་གནང་ཡ་ད་དེ་འདྲས་ཀྱི་དུས་ཚིགས་ཆགས་འགྲོ་གི་ཡོད་དུས་ད་བོད་ནང་ལོགས་ལ་ཡ་སྐད་ཡིག་གི་གནས་བབ་དེ་གས་དེ་བཀའ་མོལ་ཅིག་མ་ཞུས་པ་ཡིན་ན་ཨ་ནི་ཕ་སྐད་ཀྱི་ད་ཉིན་མོ་དང་ད་དུས་མཚུངས་ཀྱི་ཐོག་ནས་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བྱེད་དུས་ཙམ་པ་ཕ་སྐད་ཀྱི་གནས་སྟངས་དེ་ག་འདྲས་ཅིག་རེད། བོད་པའི་སྐད་ཡིག་གི་གནས་སྟངས་དེ་ག་འདྲས་ཅིག་རེད། དེའི་སྒང་ལ་ཡང་བཀའ་མོལ་ཞུ་དགོས་ཡ་ཅིག་ཆགས་འགྲོ་གི་ཡོད་དུས་དེ་རིང་ཨ་མི་རི་ཀའི་ནང་བཞུགས་གདན་འཇགས་པ་སློབ་གསོ་བ་རྒན་བསྟན་འཛིན་འཆི་མེད་ལགས་གདན་འདྲེན་ཞུས་བྱས་རྒན་ལགས་ལྷན་དུ་ད་གཙོ་བོ་འདས་པའི་ལོ་བཅུ་ཕྲག་གཅིག་ནང་ལོགས་ལ་ཡང་བོད་ནང་ལོགས་ལ་འགྱུར་འགྲོས་ཞེ་པོ་ཅིག་འགྲོ་བསྡད་ཡོད་པ། དེ་སྔ་ཕྱི་ལོ་1980 90འི་ནང་དུ་བར་ནས་རྒྱ་ནག་གཞུང་གི་སྲིད་བྱུས་ཡོད་པ་དེ་གས་དེ་ལག་བསྟར་བྱེད་ཀྱི་ཡོད་པའི་གནས་ཚུལ་དེ་འདྲའི་རིམ་པ་ཐོན་ཡོང་གི་ཡོད་རེད། རྒན་ལགས་ཀྱིས་འདི་སྔ་མོ་ང་ཚོ་ལ་གནས་ཚུལ་དེ་འདྲའི་བཀའ་འདྲི་ཞུས་པའི་སྐབས་ལ་ཡང་བཀའ་གནང་བ་དེ་འདྲ་བྱུང་ཡོད་རེད། ད་ལྟ་2024་ལོ་འདིའི་ནང་ལོགས་ལ་ཡང་ད་གནས་བབ་དེ་གས་དེ་ཞིབ་འཇུག་བྱས་པའི་ཐོག་ནས་ད་བོད་ནང་ལོགས་ལ་ཡང་བོད་པའི་སློབ་ཕྲུག་དེ་གས་དེ་ལ་ཡང་ རྒྱ་ནག་གཞུང་གིས་ད་ཤེས་ཡོན་སློབ་གསོའི་ཐོག་ལ་ཡང་ཞེ་པོ་ཅིག་གི་ཚགས་ཚུད་པོ་བྱས་བྱས་ཨ་ནི་མཐུན་རྐྱེན་ཚོ་སྦྱར་གྱི་ཡོད་ཟེར་བྱས་དེ་འདྲའི་དྲིལ་བསྒྲགས་དེ་འདྲ་མང་པོ་ཞིག་བྱས་བསྡད་ཀྱི་ཡོད་རེད། བྱེད་དུས་དང་པོ་དེ་རྒན་ལགས་དེ་བོད་པ་ཚོ་གི་ད་བོད་པའི་ཕྲུ་གུ་དེ་གའི་ད་མི་རབས་གཅིག་གི་བརྗེ་སྒྱུར་གྱི་ནང་ལོགས་ལ་ཡང་སློབ་གསོའི་གི་གནས་བབ་དེ་གལ་ཆེན་པོ་ཆགས་འགྲོ་གི་ཡོད་དུས་དེ་གནད་འགག་ཆེ་ཆུང་ག་འདྲ་ཆགས་ཀྱི་ཡོད་རེད། དང་པོ་དེ་འདི་ཅིག་བཀའ་གནང་དང་ལོ། སྐད་ཆ་གསར་པ་གང་ཡང་མ་རེད། རྒྱ་ནག་གཞུང་གི་སྲིད་ཇུས་དང་རྦད་དེ་སྔ་ཕྱི་བར་གསུམ་གྱི་སྲིད་ཇུས་ལ་ཡང་དོ་སྣང་དང་ཉམས་ཞིབ་བྱེད་མཁན་ཅིག་ཡིན་ན། དེ་ག་དུས་ཡིན་ནའི་རྒྱ་མི་གིས་རྒྱ་ནག་གཞུང་གིས་ཁོ་རང་ཚོའི་སྲིད་ཇུས་ངན་པ་ག་རེ་སྤེལ་ཡོད་ནའི་སྤྱིར་བཏང་ནས་ཨ་ནི་འདི་ཨ་ནི་ཡག་པོ་ཡིན་པའི་གི་ཁུངས་སྐྱེལ་བྱེད་ཡ་གི་ཐབས་རེ་ཅིག་ལ་ཡ་ཨ་ནི་རྫུན་གཏམ་ཁྱབ་སྤེལ་བྱས། དེ་ཡང་ཨ་ནི་དེ་ཅིག་རྒྱ་ནག་གཞུང་དང་ད་གང་ལྟར་རྒྱ་ནག་ལ་ཡ་ཞེན་ཁོག་ཡོད་མཁན་གྱི་ཨ་ནི་ཕྱི་རྒྱལ་མི་རིགས་གསར་འགོད་པ་ལ་སོགས་པ་འོ་འདི་འདྲས་བེད་སྤྱོད་བཏང་ས་རེད་ཡ། ཨ་ནི་རྫུན་གཏམ་ཁྱབ་སྤེལ་བྱེད་ཡ་དེ་ད་དེ་གསར་པ་ཅིག་མ་རེད། དེ་རྒྱ་མི་ཁོ་རང་ཚོ་ང་ཚོ་རྒྱ་ནག་གཞུང་གི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་རུ་ཞིག་རེད། ད་ད་ལྟ་སྐབས་སུ་བབས་པའི་ང་རང་ཚོའི་ཐད་ཀར་བོད་མི་ཚོ་ལ་ཡང་འབྲེལ་བ་ཡོད་པའི་བོད་དོན་ལ་ཡང་འབྲེལ་བ་ཡོད་པའི་ཨ་ནི་རྒྱ་ནག་གི་སྲིད་ཇུས་ད་ལྟ་ཁྱེད་རང་གསུངས་པ་དེ་གས་དེ་ཁོང་ཚོ་ལ་ད་ཁ་སོ་རེད། རྒྱུ་མཚན་དུ་མ་སོང་ན་དགོས་དོན་འདྲ་པོ་ཅིག་དམིགས་ཡུལ་གཅིག་རང་གཅིག་མ་གཏོགས་ཡོད་མ་རེད། ད་ལྟའི་ཆ་ལ་ཡང་རྫུན་གཏམ་ཁྱབ་སྤེལ་བྱེད་ཡ་དེ། རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་བར་དུ་བོད་པའི་གཞོན་སྐྱེས་བོད་རིགས་གཞོན་སྐྱེས་བྱིས་པ་ནས་བཟུང་ནས་ཨ་ནི་གཏན་འཇགས་སློབ་གྲྭ་ལ་སོགས་པ་དང་དེ་འདྲ་ལ་ཡང་བཏང་ནས་གང་ལྟར་བོད་མི་རྒྱ་མི་ལ་ཡང་བོད་རིགས་རྒྱ་རིགས་ལ་ཡང་བསྒྱུར་ཡས་ཀྱི་སྲིད་ཇུས་ངན་པ་བཏིང་བཞག་པ་དེ་འདས་པའི་ལོ་ཧ་ལམ་ད་30་རིང་ག་ལ་བཏིང་བཞག་པ་དེ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཕྱི་རྒྱལ་གྱི་མཁས་དབང་སྲིད་དོན་པ་ཉམས་ཞིབ་པ་མང་པོས་ཀྱིས་གནས་ཚུལ་སྤྱིར་བཏང་ཤེས་བསྡད་ཡོད་རེད། ཤེས་ཀྱི་ཡོད་པ་སོང་ཙང་ད་དེ་ལ་ཡ་དེ་ནི་ཁོ་ཚོས་ཀྱི་ད་ཁོ་རང་ཚོས་ཀྱི་དེ་ཁ་སོག་རེད་ཅིག་སྲིད་ཇུས་རེད་མ་སོང་ན་དེ་ཚོ་བོད་ལ་ཡ་ད་གང་ལྟར་ཡག་པོ་ཞེ་དྲག་བྱེད་ཀྱི་ཡོད་ཟེར་ནས་བོད་སྐད་ཅིག་རྫུན་གཏམ་ཁྱབ་སྤེལ་བྱེད་ཡ་དེ་ལ་ཡ་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་གཅིག་པོ་དེ་དེ་ས་གཙོ་བོ་དེ་ཤེས་ཡོན་ཐོག་ལ་བཏང་གི་ཡོད་རེད། ད་གཏན་འཇགས་སློབ་གྲྭ་ཟེར་ལ་སོགས་པ་དེ་ཚོའི་གྲངས་ཀྱི་ཤེས་ཡོན་ཐོག་ལ་ཡ་འདི་ཁོ་ཚོས་ག་བཤད་ཀྱི་ཡོད་རེད་ཟེར་ན། རྒྱ་མིས་ག་བཤད་ཡོད་ཟེར་ན་ད་འདས་པའི་ལོ་མང་པོའི་རིང་ལ་བཤད་པ་རེད། མི་རིགས་གྲངས་ཉུང་གི་ཨ་ནི་རིག་གཞུང་། མི་རིགས་གྲངས་ཉུང་གི་སྐད་ཡིག་ལ་ཡ་ཨ་ནི་རྦད་དེ་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཆེད་དུ་ལ་ཡ་ཨ་ནི་ཁ་སོ་རེད། སྐད་གཉིས་ཤན་སྦྱར་གྱི་སློབ་ཁྲིད་ཐབས་ཇུས། Bilingual Education ཟེར་མཁན་དེ་ད་ཨ་རི་ལ་སོགས་པ་འཛམ་བུ་གླིང་ག་ས་ག་ལ་དར་ཡོད་རེད། ཨ་རི་ལ་དེ་ཙམ་ཤུགས་ཆེན་པོ་ཡོད་མ་རེད། ཡིན་ནའི་ཡོད་ད་ཡོད་བསྡད་རེད། འདི་ཁོ་ཚོས་ཀྱི་བེད་སྤྱོད་བཏང་ནས་ཐ་སྙད་འདི་བེད་སྤྱོད་བཏང་ནས་མི་རིགས་གྲངས་ཉུང་གི་སྐད་ཡིག་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་འདུག་སེ་བྱས་ནས་བོད་ལ་ཡ་ང་ཚོ་འདུག་སེ་བྱས་ནས་དེ་ནས་ད་བེད་ཁ་ཚོ་ལ་ལས་འགུལ་དེ་མ་སོང་ན་དེ་འདྲས་བརྩམས་ཡོད། བརྩམས་ཡོད་པའི་འབྲས་བུ་ཨ་ནི་ཁོ་རང་ཚོ་ལ་ད་ག་འདྲས་འདུག་ལྟ་ག་ཤོག་ད་ཟིན་ད་འདི་རེད། རྫུན་གཏམ་ཁྱབ་སྤེལ་བྱེད་ཡ་དེ་འདི་རེད་གཙོ་བོ་དེ། ད་ཡིན་ན་ཡང་འདི་གས་འདི་གཞི་བཞག་ས་གཙོ་བོ་དེ་ད་གིན་སྔོན་ལ་ཁྱེད་རང་གསུངས་དེ་ལ་ཞེ་ན་ཅི་རེད། ལོ་བཞི་ལྔ་སྔོན་ལ་ངས་ཀྱི་ཞུས་པ་ཡིན། འདི་བོད་མིའི་གི་སྲིད་ཇུས་འདི་ངན་པ་ཡོད་རེད། འདི་ག་རེ་ཟེར་ན། 1984་ལོ་འདི་པ་ཅིག་ནས་ཁོང་ཚོ་རིག་པ་གསར་པ་ཞིག་རྙེད་པ་རེད། 84་གོང་གི་བོད་བཙན་བཟུང་བྱས་པ་ནས་ལོ་35་རིང་འདི་ལ་ཡང་ཁོ་རང་ཚོ་གི་རྦད་དེ་དྲག་པོའི་ཐོག་ནས་ཨ་ནི་བོད་མི་ཚོ་ལ་ཡང་བཙན་དབང་སྤྲད་པ་དེ་གི་དོན་འབྲས་ཡོང་གི་མི་འདུག་དོན་འབྲས་དོན་དག་གཙོ་བོ་དེ་ག་རེ་ཟེར། བོད་རིགས་རྒྱ་རིགས་ལ་བསྒྱུར་དགོས་ཀྱི་ཡོད་རེད། བོད་རིགས་འདི་ག་དེ་ཡོངས་རྫོགས་རྒྱ་མི་ལ་ཡང་ཞེན་ཁོག་ཡོད་པ་ཅིག་ཆགས་བཟོ་དགོས་ཀྱི་ཡོད་རེད། འདི་གི་དོན་དག་དོན་འབྲས་ཡོང་གི་མི་འདུག་འབྲས་བུ་ཡོང་གི་མི་འདུག་ཟེར། སྐད་ཆ་འདི་ནས་ལོ་འདི་ནས་འགོ་བཙུགས་ནས་ཁོ་ཚོས་ལས་འགུལ་གསར་ཤོས་འདི་ག་རེ་སྤེལ་བ་ཟེར་ན། ཨ་ནི་པེ་ཅིང་དང་ཡུན་ནན། ཧྲང་ཧའེ་དེ་ལ་སོགས་པའི་གི་དེ་ནི་ཞིང་ཆེན་དང་གྲོང་ཁྱེར་ཁག་ཕལ་ཆེར་16 17་ཕྱིན་པ་ཡོད། དེ་འདྲའི་ཞིག་གི་ནང་ལ་ཡང་བོད་ལྗོངས་སློབ་འབྲིང་ཟེར་མཁན་ཅིག་གི་ཐ་སྙད་བཏགས་ནས་བོད་ལྗོངས་སློབ་འབྲིང་ཞེས་པ་ཅིག་བཙུགས་པ་རེད། འདི་བཙུགས་པ་འདིའི་ནང་ལ་ཡང་ཨ་ནི་ཕལ་ཆེར་ད་རིམ་པས་རིམ་པས་རིམ་པས་ཀྱི་ང་རང་ཚོ་བོད་རིགས་བྱིས་པ་ཕལ་ཆེར་འབུམ་གཅིག་དང་ལྷག་ཙམ་ཅིག་ཁོང་ཚོས་དེ་ནས་མར་བཙན་དབང་འོག་ནས་མར་ཁྲིད་ནས་བཏང་པ་རེད། ཨ་ནི་སློབ་གྲྭ་འདི་ཚོའི་ནང་ལ་ཡང་དེ་སློབ་སྦྱོང་བྱེད་བཅུག་ནས་དེ་བྱས་ཀྱང་ཕན་ཡོད་མ་རེད། 1914 15་ནང་ལ་ཡང་ད་དུང་ཁོང་ཚོའི་གི་དོན་དག་དེ་འགྲུབ་ཡོད་མ་རེད། དོན་དག་དེ་ག་རེ། བོད་རིགས་རྒྱ་རིགས་ལ་བསྒྱུར་དགོས་ཀྱི་ཡོད་རེད། 2014 15་རེད་བ་ལ། 2014 15དེ་བ་ནས་ད་འགོ་བཙུགས་རེད། འགོ་བཙུགས་ནས་རེད་ད་བོད་རིགས་རྒྱ་རིགས་ལ་བསྒྱུར་ཟེར་ཡ་དེ་གི་དོན་དག་སྙིང་པོ་དེ་ག་རེ་ཟེར་ན་ཕྱིའི་སྣང་ཚུལ་བཤད་ཀྱི་ཡོད་མ་རེད། ག་རེ་བཤད་དགོས་ཟེར་ན། བོད་རིགས་ཀྱི་ཡིད་བློའི་སྟེང་ནས་སོ་སོའི་སེམས་པ་ཁོ་ར་བསྒྱུར་ནས་ཨ་ནི་རྒྱ་ནག་ལ་ཡང་དམངས་གཙོའི་རིང་རྒྱ་ནག་དམར་པོའི་རིང་ལུགས་ལ་ཡང་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ཞེན་ཁོག་ཡོང་ཡག་གི་ཐབས་ཤེས་དེ་རེད། གང་ལྟར་མི་རིགས་གཅིག་བརྗེ་བསྒྱུར་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་ཡང་མ་བྱུང་བ་རེད། རེད་བ། ཁོ་རང་ཚོའི་ཞིང་ཆེན་གྲོང་ཁྱེར་ཁག་དེ་འདྲའི་ཅིག་གི་ནང་ལ་ཡང་ཨ་ནི་ག་སོ་རེད་བོད་ལྗོངས་སློབ་འབྲིང་ཟེར་མཁན་འདི་གི་ལས་འགུལ་འདི་ཡང་དོན་དག་ཡག་པོ་མ་འགྲུབ་སོང་1914་གི་ཙམ་ལ་དེ་ནས་ཁོ་ཚོས་ཐོག་མར་ངས་འདི་ཞུ་རྒྱུ་བྱུང་། མཁས་དབང་མང་པོ་ཅིག་རུག་རུག་བཟོས་པ་རེད། ད་མཁས་དབང་འདི་ནང་ལ་མང་པོ་ཡོད་རེད། ངས་ཁ་ཤས་ཤིག་ཕར་དྲངས་པ་ཡིན་ན་མི་རྒྱུད་དཔྱད་རིག་པ་སོགས་པ་ལ་ལྟོས་པ་སེམས་ཁམས་རིག་པ་སྨྲ་བ་ལ་སོགས་པ་དང་ཆབ་སྲིད་རིག་པ་སྨྲ་བ་ལ་སོགས་པ་རིག་གནས་ལ་མཁས་པ་དང་དེ་འདྲས་མང་པོ་ཅིག་ཁོ་ཚོས་རུག་རུག་བྱས། ཐབས་གཅིག་ལ་ཡང་དེའི་སྐབས་དེ་ལ་ད་དེང་སང་ང་ཡག་པོ་ཞེ་དྲག་རྒྱུས་མེད། དེའི་སྐབས་དེ་ལ་ཡང་ཝི་ཅེཊ་ཟེར་མཁན་འདི་ད་དཔེ་ཞེ་པོ་གི་འགྲོ་རྒྱུགས་ཆེན་པོ་རེད། དེ་གཅིག་པོ་ལ་ཡང་ད་ཨ་རིའི་ཌོ་ལར་ས་ཡ་30་ཟེར་འདྲ་བེད་སྤྱོད་བཏང་ནས་ཡུན་ནན་ལ་ཡང་ཨ་ནི་རྒྱ་རིགས་མང་པོ་ཅིག་ལ་ལས་ཀ་སྤྲད་ནས་ཨ་ནི་བོད་ཀྱི་ཕྱི་ལ་ཡང་བོད་རིགས་གཅིག་གིས་དེ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་བསམ་བློ་གཏོང་སྟངས་ག་རེ་རེད་འདུག་དེ་གས་དེ་ལ་ཉམས་ཞིབ་བྱེད་ཡ་རིགས་ག་ཚོད་རེད་ཚོགས་ཁག་ཅིག་བཙུགས་པ་རེད། ད་ནི་ངས་གོང་དུ་ཞུས་པའི་མཁས་དབང་དེ་གས་དེ་ཚང་མ་ཉི་མ་མང་པོ་ཅིག་རིང་ལ་ཚོགས་འདུ་བྱས་བཅུག་ནས་ཁོ་ཚོ་ལ་ཡ་ནས་ཐ་ན་ཅིག་ལས་འགན་དེ་མ་བཟོ་ན་ཅིག་ལས་འགན་དེ་ག་རེ་སྤྲད་ཡོད་རེད་ཟེར་ན། ང་ཚོའི་ལོ་སྟོང་ནག་འདི་ད་ལོ་60་ལྷག་ཙམ་ཞིག་ཐབས་ཤེས་འདྲ་མིན་སྣ་ཚོགས་བེད་སྤྱོད་བཏང་པ་ཡིན་ནའི་ལས་བོད་བོད་རིགས་འདི་གའི་འདི་རྒྱ་ནག་ལ་ཡང་དངོས་གནས་དྲང་གནས་ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་ཞེན་ཁོག་ཅིག་རྩ་བ་ཉིད་ནས་ཡོང་གི་མི་འདུག་ཁོ་ཚོའི་སེམས་འདི་ང་ཚོས་བསྒྱུར་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་འདུག་བཙལ་ཤོག་རྒྱུ་མཚན་ཡོད་ཡོད་ག་མཐོང་པ་ཡིན་ན་འདི་གི་ཐབས་ལམ་ག་རེ་འདུག་འུ་ཟེར་ནས་བསྐུལ་ནི་རུ་ད་ངས་ཕར་ཅིག་རྡོག་རྡོག་ར་ཅིག་ཞུས་པ་ཡིན་ན། དགེ་འདི་ཚུར་རུག་རུག་བྱས་ནས་ཡོང་ནས་དཔྱད་པ་བྱས་ནས་ད་ནི་ག་རེ་ཞུས་པ་རེད་ཟེར་ན་རྒྱུ་མཚན་གསུམ་འདུག་རྒྱུ་མཚན་གསུམ་པོ་འདི་དང་པོ་འདི་ད་གོང་ས་རིན་པོ་ཆེ་ད་ཏཱ་ལའི་བླ་མ་ཞུ་མཁན་འདི་དེ་ནི་དཔེ་འཛམ་བུ་གླིང་ནང་ལ་མཚན་སྙན་གྲགས་མཛད་པ་འཕྲིན་ལས་ལ་སོགས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་སོང་ཙང་དེ་གཅིག་རེད་ཤག་རྒྱུ་མཚན་གཉིས་པ་འདི་བོད་སྐད་བོད་ཡིག་འདི་རེད་ཤག་བོད་མི་ཆོལ་ཁ་གསུམ་འདི། རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ། དོན་ཚན་གསུམ་པ་དེ་ཆོས་རེད། ནང་ཆོས་དེ་རེད། བུ་དྷི་ཛམ་དེ་རེད། ད་འདི་གསུམ་པོ་འདི་ལ་ཡ་དེ་ནི་ཐབས་ལམ་ག་འདུག་ད་ཐབས་ལམ་འདི་ལ་ཡ་ཁོ་རང་ཚོས་དེ་ནི་རྒྱ་མི་ད་མང་པོ་ཅིག་ང་ཚོ་འདི་བས་ཕ་སོ་ད་ད་ཐུགས་སྣང་གནང་མཁན་ཚོས་མཁྱེན་གྱི་རེད། སངས་རྒྱས་བརྒྱ་ཟེར་མཁན་ཅིག་གིས་ཁོ་ཚོས་ཐབས་ལམ་ཅིག་བཙལ་བ་རེད། བོད་རང་ལ་ཡོད་མཁན་ཅིག་ད་བོད་ལ་ཡོད་མཁན་ཅིག་གྲྭ་པ་ད་ཅིག་བླ་མ་ད་ག་ནང་བཞིན་དགེ་བཤེས་ལ་སོགས་པ་དེ་ཚོ་བས་ཁྱོན་ནས་བཙན་དབང་གི་འོག་ནས་སོ་སོ་ལ་རང་དབང་མེད་དུས། གང་བྱས་བྱས་རོགས། དེ་འདྲས་སོང་ཙང་དེ་འདྲས་དགེ་བཤེས་མང་པོ་ཅིག་རྒྱ་ཙམ་ཅིག་ཡ་དེ་ནི་ཁྱེད་རང་ད་Living Buddha དེ་ནི་ཁྱེད་རང་པའི་སངས་རྒྱས་ཡིན་པའི་གི་དེ་ནི་ངོས་འཛིན་ལག་ཁྱེར་དེ་ཚོ་སྤྲད་ད་ཕྱི་ལ་ཕྱིན་ནས་ནང་པའི་ཆོས་སྤེལ་ཤོག་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་གཏད་བཅག་ཡིན་པའི་སྐད་ཆ་རེད་ད། ཤེས་ཙམ་མ་ཞུས་པ་ཡིན་ན། ཨོ་ད་ག་ནང་བཞིན་ཅིག་གིས་ད་ཁོང་ཚོས་ག་རེ་བཤད་ཡོད་རེད། བོད་ཡིག་བོད་སྐད་ཀྱི་ཐོག་ལ་ད་ད་ལྟ་ཞུ་མ་དགོས་ད་ལྟའི་གནས་སྟངས་དེ་གི་དེ་རེད། ད་ཇོ་བོ་ཇོ་བོ་བས་དེ་ཁོ་རང་སློབ་གྲྭ་ན་སློབ་གྲྭ། ཡི་གེ་དེ་བོད་ཡིག་བོད་སྐད་ལ་བསླབ་ཡས་ཀྱི་ད་བསླབ་གཞི་རྩ་འཛིན་ད་ཕར་བཞག་བསླབ་དེབ་མེད་པ་རེད། བོད་སྐད་ཤེས་མཁན་གྱི་དགེ་རྒན་མེད་པ་བཟོས། དེ་འདྲའི་བྱས་ན་ད་ལྟ་ངས་མང་པོ་ཞུ་མ་ད་ལྟའི་གནས་སྟངས་དེ་རེད། ད་ལྟའི་གནས་སྟངས་དེ་འདུག་བྱས་ནས་བཟོས་པ་རེད། ད་WeChat ཟེར་མཁན་འདི་ནང་ལ་ཡང་ཨ་ནི་ཉམས་ཞིབ་བྱེད་མཁན་དེ་ཚོའི་གི་མཐའ་སྡོམ་དེ་ག་རེ་བརྒྱབ་པ་ཟེར་ན། ཡུལ་གྱར་ལ་ཡོད་མཁན་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་རིགས་ཚོ་ལ་ཡང་སེམས་ཁྲལ་བྱེད་དགོས་རྒྱུ་མི་འདུག་ཁོ་རང་ཚོ་གི་སྐད་ཆ་བཤད་ཡག་གི་དེ་གི་ནང་དོན་སེམས་ཀྱི་འཁྱེར་སོ་དེ་གའི་ཡོངས་རྫོགས་དེ་འཇབ་གལ་མི་འདུག་ལྗིད་ཁོག་གང་ཡང་མི་འདུག་ཁོ་རང་ཚོ་ནང་ལོགས་ལ་ཡང་འཁྲུག་ཐག་ཆོད་ཞིག་འདུག་ཟེར་མཐའ་དོན་འདི་སྤྲད་པ་རེད། འོ་འདི་འདྲས་ཀྱི་ད་ག་སོག་རེད་ད་ཅིག་ག་སོག་རེད། སྲིད་ཇུས་ཟེར་ནས་མི་འདུག་ད་སྲིད་ཇུས་ངན་པ་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ད་ལྟ་ལག་བསྟར་བྱས་བཞག་པ་འདི་གི་འདི་ཁོ་རང་ཚོ་གི་ད་ཕྱི་ལོགས་ཕྱིའི་རྒྱལ་ཁབ་ལ་ཡང་ད་མི་ནས་སྐད་འབོད་བྱེད་མཁན་མང་པོ་བྱུང་ཡོད་རེད། དཔེར་ན་ཅིག་ང་ཚོའི་ཨ་རི་དཔེར་ན་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཀྱི་ཐོག་ནས་ཡང་ག་ཚོད་བར་དུ་གསར་འགོད་ལྷན་ཚོགས་ལ་སོགས་པ་དང་དེ་འདྲ་མང་པོ་གསུངས་ཡོད་རེད། བོད་ལ་ཡང་དེ་འདྲས་བཙན་གནོན་བྱེད་ཀྱི་འདུག་བོད་པ་བོད་ཡིག་ག་ཚོད་རེད་བོད་སྐད་བོད་ཡིག་སྦྱང་ཆོག་གི་མི་འདུག་དེ་འདྲས་སོང་ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན། ཉིས་སྟོང་ཕལ་ཆེར་15 རེད། ཉིས་15 ལོ་ལ་ཡ་ཨ་ལན་ལོ་ཝེན་ཐའོ། ང་ཚོ་གྲོས་ཚོགས་འོག་མའི་འཐུས་མི་ཅིག་རེད། སྐུ་ཚབ་ཅིག་རེད། ཁོ་རང་ང་ཚོའི་མངའ་སྡེ་ནས་རེད། ཁོ་ ཁོ་རང་ང་ཚོའི་གི་ང་དེ་དུས་ག་ལ་སྤྱི་འཐུས་ཚོགས་པའི་གི་ཚོགས་གཙོ་ཡིན། དེ་དུས་ཁོ་རང་གདན་འདྲེན་ཞུས། སྐུའི་འཁྲུངས་སྐར་ཅིག་ལ་ང་ཚོ་གདན་འདྲེན་ཞུས། ཁོ་རང་གིས་གང་ཡིན་ཟེར་ན་འདི་འདས་པའི་གི་ལོ་ལྔ་ནས་དྲུག་ནས་ཅིག་སྔོན་ལ་ནན་སི་པེ་ལོ་སི་ཁོ་རང་ཚོ་བོད་ལ་གཟིགས་སྐོར་ལ་ཕེབས་པ་རེད། ལགས་རེད། འོང་འདིའི་ཆ་ནས་བཀའ་སློབ་ཅིག་གནང་རེད། འདིའི་བཀའ་སློབ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ལན་ལོ་ཝེན་ཐལ་དེ་འདྲས་གསུངས་པ་རེད། ཨེ་ཁྱེད་རང་ཚོ་གཟབ་གཟབ་ཅིག་མ་གཏོགས་ཅིག་ནི་བོད་ལ་ནི་ད་ལྟ་ཁོ་རང་ཁྱོན་ནས་ག་སོགས་པའི་འཆར་གཞི་དང་ལྡན་པའི་སྒོ་ནས་བོད་མི་རིགས་རྩ་མེད་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ད། ལས་འགུལ་བརྩམས་ཀྱི་འདུག་ད། ལས་ཀ་བྱེད་བཞིན་པ་རེད་ད། ཨོ་འདུག་གསུངས་སོང་། ད་འདི་ག་དེ་རེད། ད་འདི་ག་དེ་གནས་ཚུལ་ཚང་མས་ཧ་གོ་དགོས་པ་རེད། ད་ནང་དོན་ངས་ད་གིན་ཞུ་ཡ་དེ་རེད། ནང་དོན་འདི་བོད་མིའི་གི་དངོས་གནས་དྲང་གནས་ཀྱི་ཅིག་གི་སྲིད་བྱུས་ངན་པ་གི་རྒྱབ་ལ་ཡ་དམིགས་ཡུལ་ག་རེ་འདུག་དམིགས་ཡུལ་ག་རེ་བཟུང་གི་འདུག་ཀུན་སློང་ངན་པ་དམིགས་ཡུལ་ག་རེ་བཟུང་གི་འདུག་འདི་ག་དེ་ད་ཉམས་ཞིབ་དངོས་གནས་དྲང་གནས་ཉམས་ཞིབ་བྱས་ནམ་ཞག་རྒྱུན་དུ་ནས་དོ་སྣང་བྱེད་མཁན་ཅིག་མ་གཏོགས་ཅིག་གིས་རྒྱ་མི་གི་ཕྱི་ལོགས་ལ་གསལ་བསྒྲགས་བྱེད་ཀྱི་མ་རེད་བ། རྒྱ་མིའི་ཕྱི་ལོགས་ཕྱི་ལ་གསལ་བསྒྲགས་བྱས་དེ་ག་དུས་ནས་འཁྱོག་གཏམ་བཤད་སྟངས་རེད། རྫུན་གཏམ་བཤད་སྟངས་རེད། འོ་དེ་འདྲས་རེད། ལགས་སོ་ལགས་སོ་རྒན་ལགས། ད་ལྟ་གོང་དུ་ད་གིན་བཀའ་མོལ་ནང་ལོགས་ལ་ཡ་ད་ཝི་ཆེཊ་ལ་སོགས་པ་སྐད་འཕྲིན་འདི་གས་དེ་ཡོད་རེད་པ། སྐད་འཕྲིན་འདི་གས་ནང་ལོགས་ལ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནས་ཚུལ་རེད། ད་ག་ནང་བཞིན་བོད་པའི་གནས་ཚུལ་དེ་རེད། འདི་གཅིག་རེད། གཉིས་ཐད་ནས་ནི་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་དེ་དོན་དག་གཅིག་ཆགས་འགྲོ་གི་ཡོད་རེད། གསུམ་པ་དེ་ལ་ཡ་ནི་ནང་ཆོས་ཀྱི་ཐོག་ནས་ད་བོད་ནང་ལོགས་ལ་ཡ་ནང་ཆོས་ད་དར་ཁྱབ་ཆེན་པོ་ཡོད་བསྡད་པ་འདིའི་ཐོག་ནས་རྒྱ་ནག་གཞུང་ལ་ཡ་བོད་ལ་དབང་བསྒྱུར་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཟེར་ཡ་འདི་བཤད་བསྡད་ཀྱི་ཡོད་པ་ཅིག་ཆགས་འགྲོ་གི་འདུག་ད་ད་ལྟ་གཏན་འཇགས་སློབ་གྲྭའི་ནང་ལོགས་ལ་རྒྱ་ནག་གཞུང་གིས་གཉེར་བའི་སློབ་གྲྭ་ཁག་ནང་ལོགས་ལ་ཡ་འདི་གས་དེ་མེད་པ་བཟོ་ཡ་གི་སྲིད་བྱུས་འདི་གས་དེ་ག་རེ་ག་རེ་ལག་བསྟར་བྱེད་ཀྱི་ཡོད་རེད། དེ་ཕ་གི་ཁོ་རང་ཚོ་འདོད་མོས་མེད་པ་ནང་བཞིན་ཅིག་གསུང་གི་ཡོད་རེད་པ། བྱེད་དུས་ཙམ་པ་འདོད་མོས་མེད་པ་ནང་བཞིན་ཅིག་གི་ད་ཡང་རྒྱ་ནག་འདོད་ཕྱོགས་དེ་སྒྲུབ་ཡ་ལ་ག་རེ་བྱེད་ཀྱི་ཡོད་རེད་ལོ། ད་དེ་ཡིན་རྒྱུ་ཁོ་རང་ཚོས་གི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་སྨྲ་བ་དེ་འདྲའི་མང་པོ་ཅིག་གི་ལམ་སྟོན་འོག་ལ་ཡང་བྱེད་ཀྱི་ཡོད་རེད། འདི་བྱེད་ཡས་ཀྱི་གཙོ་བོ་རྒྱུ་མཚན་དེ་ག་རེ་ཟེར་ན། བྱིས་པ་རྩ་བ་ནས་ད་གང་ལྟར་ལོ་ལྔ། ལོ་4 5ནས་ནི་ལོ་18 19དེའི་རིང་དེ་ནི་བྱིས་པའི་གི་ལུས་སྟོབས་ཀྱི་འཚར་ལོངས་ཙམ་མ་ཡིན་པ། སོ་སོའི་གི་ད་ང་ཚོའི་བོད་པའི་གི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན། སོ་སོའི་གི་སེམས་རྒྱུད་ཀྱི་བློ་གྲོས། རྣམ་དཔྱོད། ད་ག་ནང་བཞིན་གྱི་རིག་སྟོབས། ད་གཙོ་བོ་དེ་ཡིད་བློའི་སྟེང་གི་རྟོག་ཤེས་འདི་ཡར་གོང་འཕེལ་ལ་འགྲོ་ཡ། འདི་ཡར་རྒྱས་བཏང་ཡ། འདི་གསོ་སྐྱོང་བྱེད་ཡ་གི་དུས་ཡུན་འགངས་ཆེ་ཤོས་དེ་རེད། ལོ་4ནས་18དང་19བར་དེ། འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་སྨྲ་བ་ཡོངས་རྫོགས་ཀྱིས་ལོ་མང་པོའི་རིང་ལ་ཉམས་ཞིབ་བྱས་རྩད་གཅོད་བྱས་པའི་མཐའ་སྡོམ་རེད། ཡོངས་གྲགས་བརྒྱུད་ཡོད་རེད། ད་ལྟ་རྒྱ་མིས་ག་ཅི་བ་ཟེར་ན། འོ་འདི་འགངས་ཆེ་བའི་དུས་ཚོད་འདི་དུས་ཡུན་འདི་བེད་སྤྱོད་བཏང་ནས་རེ་བ་ལ་ཡ་ཕྲུ་གུའི་གི་བློ་བསྒྱུར་ཐུབ་ཡ། སོ་སོའི་གི་མི་རིགས་ཀྱི་ངོ་རྟགས་རྩ་བ་ཉིད་ནས་བརླག་འགྲོ་ཡ་མེད་པ་བཟོ་ཡ་ཆགས་ཀྱི་རེད་བསམ་པའི་ཁོ་ཚོས་རེ་བ་བརྒྱབ་རེད། དེ་ནས་སྙིང་རྗེ་ཨ་ཁ་རྩ་བ་ཉིད་ནས་ཡོངས་གྲགས་ཡོད་མ་རེད། དེ་ཤེས་རིག་དང་ཤེས་ཡོན་དང་འབྲེལ་བའི་སེམས་ཁམས་རིག་པ་སྨྲ་བ་མཁས་པ་འགའ་ཤས་ཅིག་གིས་བཀའ་སློབ་ཅིག་འོག་ལ་ཡ་འདུག་བྱས་པ་ཡིན་གྱི་རེད་དེ། འདི་ག་ལ་ངས་སྣོན་པ་ཞིག་བཏང་། འདི་ལ་ག་ཡོད་རེད་ཟེར་ན། ལོ་4ནས་20བར་དུ་ལ་ཡ་སྐྲ་ལ་ཚོན་བརྒྱབ། གཟུགས་ལ་སོ་སོའི་ལུས་ལ་འགྱུར་བ་བཏང་། གོས་འདྲ་མ་འདྲ་གྱོན། སྐད་དེ་ཡང་སོ་སོའི་སྐད་མ་ཡིན་པའི་དཔེར་ན་རྒྱ་སྐད་ཡིན་ན་འདྲ་དབྱིན་སྐད་ཡིན་ན་འདྲ་ག་རེ་ཡིན་ནའི་དེ་ཙམ་མ་གཏོགས་ཤེས་ཀྱི་མེད་པའི་མི་ཅིག་ཡིན་ནའི། ནམ་ཞིག་འཚར་ལོངས་ཡོང་པའི་སྐབས་ལ་ང་སུ་ཡིན་ཟེར་མཁན་ཅིག་སོ་སོའི་མི་རིགས་ཀྱི་ངོ་རྟགས་དེ་གང་ཡིན་ནམ་ཟེར་ཅིག་གི་དྲི་བ་ཆེན་པོ་ཡོང་གི་རེད། འདི་དྲི་བ་ཆེན་པོ་འདི་ཡོང་བའི་སྐབས་འདི་ལ་ཡང་ང་ཚོའི་དཔེ་ཅིག་ཡོད་རེད། སོ་སོའི་མ་གི་སྐད་ཕ་སྐད་ཟེར་ནས་མི་འདུག་སོ་སོའི་རང་གི་སྐད་འདི་ཨ་ནི་ཚེ་སྲོག་བླ་གསུམ་གྱི་ག་ས་ཚེ་སྲོག་བླ་མའི་དཔེ་གསུམ་ཟེར་ནས་གསུངས་ཡོད་རེད། འདི་ག་རེ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོའི་གི་སྐད་ཡིག་འདི་མར་མེ་མཆོད་མེ་གཅིག་ལ་དཔེ་བཞག་ཡོད་རེད། འདི་ཚེ་དང་སོ་སོའི་གི་རང་གི་སྐད་འདི་སྐད་ཡིག་འདི་ཚེ་ཡང་རེད། བླ་ཡང་རེད། སྲོག་ཡང་རེད། བླ་སྲོག་རེད་གསུང་གི་ཡོད་རེད། དཔེ་འདི་དཔེ་གསུམ་པོ་འདི་ག་པར་བཞག་རེད་ཟེར་ན་མཆོད་མེ་གཅིག་ལ་བཞག་རེད། མཆོད་མེ་འདི་གི་རེ་འདུན་འདི། མེ་ལྕེ་འདི། འདི་ན་སྤར་བྱེད་ཀྱི་སྣུམ་འདི། འདི་གསུམ་པོ་འདི་ཚེ་སྲོག་བླ་འདི་གསུམ་དེར་བཞག་ཡོད་རེད། འོ་སོ་སོའི་སྐད་འདི་རང་གི་སྐད་ཟེར་མཁན་འདི་ཚེ་སྲོག་བླ་མའི་དཔེ་གསུམ་ཟེར་མཁན་དེ་ནང་བཞིན་ཅིག་གི་རྩ་ཆེན་པོ་དང་དེ་འདྲའི་གི་གནད་འགག་ཅིག་ཡིན་དུས། ད་ལྟ་རྒྱ་མིའི་གི་ཐབས་ཤེས་བྱས་ས་ཡང་བོད་རིགས་རྒྱ་རིགས་ལ་བསྒྱུར་ཡ་བློའི་ཆ་ནས་བསམ་བློའི་ཆ་ནས་སྐད་ཀྱི་ཆ་ནས་སྐད་ཡིག་གི་ཆ་ནས་ཡོང་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། གང་ཡིན་ཟེར་ན་ནམ་ཞིག་ཉི་མ་གཅིག་ལོ་20 20་ 25 22 23སླེབས་དུས་བོད་རིགས་བོད་སྐད་ཚིག་གཅིག་མ་ཤེས་མཁན་མི་གཅིག་ལ་དྲི་བ་ཅིག་ཡོང་གི་རེད། ང་སུ་ཡིན་ནམ། ངེད་ཀྱི་མི་རིགས་ཀྱི་ངོ་རྟགས་དེ་དངོས་གནས་དྲང་གནས་ཅིག་རྒྱ་སྐད་དེ་རེད་མི་འདུག་ངེད་ཀྱི་རྒྱ་མིའི་ཆས་གོན་པ་དེ་རེད་མི་འདུག་རྒྱ་མིའི་གི་གོམས་གཤིས་ལུགས་སྲོལ་དེ་རེད་མི་འདུག་ཨ་རེད། འདི་ཡོང་ཐབས་འདི་ག་ནས་ཡོང་གི་ཡོད་རེད། དེ་ནས་སོ་སོའི་སྐད་ཟེར་ན་རྩ་ཆེན་པོ་རེད། ཡིན་ནའི་ཚན་རིག་གི་ཐོག་ནས་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན། རང་གི་སྐད་ཟེར་མཁན་འདི་ག་དུས་སྦྱང་ཡག་འགོ་བཙུགས་ཡོད་ཟེར་ན། སོ་སོའི་ཨ་མའི་མངལ་ནང་ལ་ཡོད་དུས་ནས་འགོ་བཙུགས་ཚར་བ་རེད། སོ་སོའི་མ་གི་ཁོག་པའི་ནང་ལ་ཡོད་དུས་ནས་ཕྱི་ལོགས་ལ་སོ་སོའི་ལུང་པའི་སོ་སོའི་གི་མི་རིགས་ཀྱི་སྐད་ཀྱི་ཁོར་ཡུག་དེ་ཡོད་བསྡད་ཡོད་རེད། ཕ་མ་ཚོ་དང་ནང་མི་ཚོ་སྐད་དེ་རྒྱག་འགྲོ་དུས་ག་ལ་དེའི་སྐད་དེ་བག་ཆགས་སད་ནས་སོ་སོའི་གི་སེམས་རྒྱུད་ནང་ལ་གནས་བསྡད་ཡོད་རེད། འདི་གནས་པ་སོང་ཙང་ཕྲུ་གུ་བཙས་པ་དང་ཕྲུ་གུ་མར་སྐྱེས་པ་ནས་ཉི་མ་གཉིས་གསུམ་ནས་འདུག་བྱས་ནས་ད་ང་ནང་བཞིན་སྤོ་ལགས་རྨོ་ལགས་ཡིན་མཁན་ཡིན་ན་ཧ་གོ་གི་རེད། ཨ་ནི་ག་འདྲའི་སུ་དང་སོ་སོའི་རང་གི་སྐད་འདི་སྦྱང་ག་སློབ་གྲྭ་ལ་བཏང་དགོས་ཀྱི་ཡོད་མ་རེད། དགེ་རྒན་བསྟེན་དགོས་ཀྱི་ཡོད་མ་རེད། ལོ་གཅིག་ལོ་གཅིག་དང་ཕྱེད་ཀ་ཙམ་པ་ཙམ་ནས་མིང་ཚིག་གཅིག་ཙམ་གཉིས་ཙམ་འདྲ་ཡོང་གི་རེད། ལོ་གཉིས་ལྷག་ཙམ་པ་ལ་ཡང་ཧ་ལམ་དགའ་རོགས་དང་བརྗོད་པ་ཆ་ཚང་ལ་རྒྱག་གི་རེད། ལོ་གསུམ་དང་ཕྱེད་ཀ་ནས་བཞི་སྐོར་ཐུབ་པ་ཚོ་དུས་སྐབས་ལ་རང་སྐད་ཆུ་རྒྱུག་རྒྱུག་ཆགས་བསྡད་ཡོད་རེད། འདི་བརླག་ཡ་ཁྱོན་ཡོད་མ་རེད། བྱས་ཙང་ད་ལྟ་རྒྱ་མི་གིས་ཁོ་རང་ཚོ་གི་གཏན་འཇགས་སློབ་གྲྭ་བཙུགས། ད་འདི་འདྲས་བྱས་པའི་གི་ཤུགས་རྐྱེན་ཡོད་རེད་པ། ཏན་ཏན་ཡོད་རེད། ཤུགས་རྐྱེན་ཏན་ཏན་ཡོད་རེད། ཤུགས་རྐྱེན་དེ་ད་ངན་པའི་ཕྱོགས་ཀྱི་ཤུགས་རྐྱེན་ཏན་ཏན་ཡོད་རེད། གནོན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་རེ་བ་བརྒྱབ་པ་ནང་བཞིན་བྱས་པའི་བོད་པ་ཅིག་རྒྱ་མི་ལ་འགྱུར་ཐུབ་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ནས་རྒན་ལགས་ད་ལྟ་2023གྱི་ལོ་ལ་ཡ་ད་ཕྱི་ཟླ་6པའི་ནང་དུ་བ་རེད། ཕྱི་ཟླ་10པའི་ནང་དུ་བ་ལ་ཡིན་ནའི་རེད། ད་ལྟ་བོད་ཀྱི་ལྷ་ས་ཕྱོགས་དུ་བ་ལ་ཡ་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞིག་སྣེ་ཤན་བྱས་བྱས་ད་བོད་ནང་ལོགས་ཀྱི་གནས་སྟངས་དེ་ག་དེ་དྲིལ་བསྒྲགས་ཤུགས་ཆེན་པོ་བྱས་སོང་བ་ལ། ད་བོད་པ་ཕྲུ་གུ་ཚོ་ལ་ཡ་ད་རིན་པ་མེད་པའི་ཐོག་ནས་སློབ་གསོའི་གི་ཤེས་ཡོན་ཆ་ཚང་རག་གི་འདུག་ཟེར་ཡ་དེ་འདྲ་ཅིག་བཤད་སོང་བ་ལ། ད་དེ་འདྲའི་དྲིལ་བསྒྲགས་བྱུང་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ད་དེ་བོད་ནང་ལོགས་ལ་ཡ་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ཅིག་སྤེལ་གྱི་འདུག་དེ་གས་མི་རིགས་རྩ་མེད་བཟོ་ས་རེད་ཟེར་ཡ་གི་གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ་ལ། འདི་ལ་ད་ག་རེད་བས། འདི་རྒྱ་ནག་གཞུང་གིས་གསར་འགོད་པ་ཁྲིད་བྱས་ཏེ་རིན་པ་མེད་པའི་ཤེས་ཡོན་སྤྲད་ཀྱི་ཡོད་ཟེར་ཡ་འདི་གིས་མི་རིགས་རྒྱ་སྒྱུར་བྱེད་ཀྱི་མེད་པ་ཅིག་སྒྲུབ་ཐུབ་ཀྱི་རེད་པས། ག་འདྲ་རེད། འདི་ལ་ད་ག་རེད་པས་ལོ། རྩ་བ་ཉིད་ད་ཐུབ་ཡ་ཡོད་མ་རེད། ཕྱི་ལོགས་ལ་ཡ་ཅིག་མཁས་པོ་སྙན་པོ་ཅིག་བཤད་པའི་དགོངས་དག་པ་ཅིག་ག་སོ་རེ་ཕལ་སྐད་ར་བཤད་པ་ན་ཅིག་མགོ་སྐོར་བཏང་པ་ཡིན་ན་འགྲིག་གི་རེད་བསམ་གྱི་རྩ་བ་ཉིད་འགྲིག་ཡ་ཡོད་མ་རེད། རྩ་བ་ཉིད་འགྲིག་ཡ་ཡོད་མ་རེད། ད་ལྟ་རྒྱ་མི་གི་རྒྱ་ནག་གིས་ང་ཚོའི་བོད་དོན་གྱི་ཐོག་ལ་རྒྱ་ནག་གིས་ང་ཚོའི་ད་ལྟ་སློབ་ཕྲུག་གཏན་འཇགས་སློབ་གྲྭ་ལ་སོགས་པ་དེ་འདྲའི་གི་བོད་ཡིག་བོད་སྐད་ལ་སོགས་པ་དེ་གའི་རྩ་མེད་བཏང་ཡ་དེ་གའི་དེ་འཛམ་བུ་གླིང་གི་གསལ་པོ་ཤེས་བསྡད་ཡོད་རེད། གསར་འགོད་པ་ཡིན་ནའི་དེ་རྩ་བ་ཉིད་ནས་གསལ་ཐག་ཆོད་ཤེས་ཡོད་རེད། ད་ཡིན་ནའི་ཁོ་འཇིག་རྟེན་འགྲོ་སྟངས་རེད། ཁོ་ཚོ་མང་པོ་ཅིག་ཚུར་སྐད་བཏང་ཡོད་རེད། དེ་ལས་དེའི་ནང་ནས་གཅིག་གཉིས་ཤིག་ཏན་ཏན་ཡར་ལ་ཞེན་ཁོག་ཡོད་མཁན་ཡོང་གི་རེད། ཡང་དངུལ་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་སྤྲད་ནས་ཚུར་མི་ཉོས་བཞག་པ་དེ་འདྲའི་ཡོང་གི་ཡོད། ད་དེ་མང་པོ་ཡོད་རེད། དེ་འདྲའི་ཅིག་གི་དྲིལ་བསྒྲགས་ཙམ་གྱི་ཡོང་གི་རེད། ཁྱབ་སྤེལ་ཙམ་གྱི་ཡོང་གི་རེད་མ་གཏོགས་ཅིག་གི་དོན་གྱི་རྩ་བ་ཉིད་ནས་ར་འཕྲོད་ཡ་ཁོང་ཚོས་འདི་པའི་ཡིན་ལུགས་ཚད་ལྡན་ཡིན་པ་དང་རྒྱུ་མཚན་ལྡན་པ་དང་དེ་འདྲའི་གི་ཁྲིམས་འགལ་ཡིན་པ་དང་དེ་འདྲའི་གི་ར་སྤྲོད་རྩ་བ་ཉིད་བྱེད་ཐུབ་མ་རེད། ཡོད་རེད། ཤུགས་རྐྱེན་ང་ཚོ་ཚུར་ལ་ཡོད་རེད། ཕར་ཡང་ཡོད་རེད། དེ་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ག་སོ་ཟེར། ཞིང་ཆེན་ཁག་འདྲ་པོ་དེ་འདྲ་དང་གྲོང་ཁྱེར་ཁག་ཕལ་ཆེར་16ནང་ལ་དེ་འདྲ་ཕྱིན་ནས་ཨ་ནི་གངས་ལྗོངས་སློབ་འབྲིང་ཟེར་མཁན་དེ་ནང་ལ་ཕྲུ་གུ་ང་རང་ཚོ་བོད་རིགས་བྱིས་པ་ཕལ་ཆེར་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཕྱིན་པ་ཡོད་རེད། ཨོ་འདི་བྱེད་དུས་ང་ད་ལྟ་དེ་ད་ལྟ་ཁ་ལོ་བ་སྐལ་བཟང་དཔལ་སྒྲོན་ལགས་ཁོ་རང་དེའི་སློབ་ཕྲུག་དེའི་གྲས་གཅིག་རེད། ཁ་ལོ་བ་སུ་རེད་ལོ། མཁའ་དམག་ད་ལྟ་རྒྱ་མི་གི་ད་ལྟ་ཉེ་ཆར་མཁའ་དམག་ཁ་ལོ་བ་ཟེར་མཁན་དེ་རེད་བ། ད་དེ་ག་ས་Air Force ཟེར་མཁན་དེ་ཨིན་ཇི་སྐད་ལ་ཡིན་ན། ལགས་རེད། ད་མོ་རང་བོད་རིགས་ཀྱི་ད་ནང་ནས་དང་པོ་རེད། མཁའ་དམག་ཁ་ལོ་མཁའ་དམག་གི་གནམ་གྲུ་ཁ་ལོ་བ། ལགས་རེད། མཁའ་དམག་གི་ཁམས་ཚན་ནང་ག་ད་སྐལ་བཟང་དཔལ་སྒྲོན། སྐལ་བཟང་དཔལ་སྒྲོན་ཁོ་རང་ཕི་ནས་རེད། ག་ས་དེ་བོད། ང་རང་ཚོའི་ཕལ་ཆེར་ལྷོ་ཁ་ནས་ཡིན་པ་ཡོད། ཁོ་རང་ད་ལྟ་འདི་ད་གིན་ངས་གོང་དུ་ཞུས་པ་འདི་བོད་ལྗོངས་སློབ་འབྲིང་ངས་འདི་ཁོངས་དུ་དེ་གི་སློབ་མ་གྲངས་གཅིག་རེད། ད་ལྟ་རྒན་ལགས་ཀྱིས་གསུང་ཡ་དེ་དཔེར་ན་ད་ལོ་ན་རྒས་རྗེས་ཀྱི་ཐོག་ནས་དམག་ནང་ལ་ཡ་ཞུགས་བཅུག་ཡ་བྱས་པ་རེད་བ། རྒྱ་ནག་གཞུང་གི་ངོས་ནས་དེ་ད་གཙོ་བོ་རྒྱ་ནག་གི་རྒྱལ་ཞེན་ཅན་གྱི་བསམ་བློ་ཅིག་བསྐྲུན་ཡ་གི་ད་ཐབས་ཤེས་བྱེད་ཀྱི་འདུག་གསུང་གི་ཡོད་རེད་བ། ད་ག་རང་ཡོད་རེད། ད་ག་འདི་ད་ངས་སྔོན་མ་ཡི་ཞུས་པའི་ད་ནི་ལྷ་ས་ལས་རྦད་དེ་ཁོ་རང་ཁྱོན་ནས་འདི་ནང་ལ་ཡ་སློབ་འབྲིང་དང་སློབ་ཆུང་ད་དཔེ་དེ་ཚོའི་ལྷ་སའི་ས་ཁུལ་མང་པོ་ཅིག་ནང་ལ་ཡ་དཔེར་ན་དམག་སྦྱོང་རང་གི་ཕྲུ་གུ་དེ་ཚོ་ལ་ཅི་ད་དཔེ་དམག་སྦྱོང་ད་ལུས་རྩལ་ད་དེ་འདྲའི་གི་དཔེ་དེ་མིང་བཏགས་ཡོད་རེད། ཡིན་ནའི་དཔེ་དམག་སྦྱོང་རང་གི་སྦྱོང་བརྡར་སྤྲད་ཡོད་རེད། དེ་ཚོ་ཡང་ངོ་མ་དེ་ཚོའི་གི་དམིགས་ཡུལ་དེ་ཚོའི་སྔོན་མ་ངས་ཞུ་རྒྱུ་བྱུང་། དེ་ཚོ་ད་ག་རང་རེད། ང་རང་ཚོ་རང་མ་འོངས་པ་ཅིག་ལ་ཡ་རྒྱ་ནག་དང་རྒྱ་གར་འདི་དམག་འཁྲུག་ཅིག་བྱུང་པ་ཡིན་ན། དེ་ནས་ཕར་འགྲོ་མཁན་དམག་མི་བོད་རིགས་ཆགས་ཀྱི་རེད། དེ་ནས་ཚུར་ཡོང་ཡ་དེ་བོད་རིགས་ཅིག་ དབང་སྒྱུར་བཟོ་ཡས་ཀྱི་ཐབས་ཤེས་དེ་རེད། ད་ལྟ་འདིའི་རྒན་ལགས་འདི། ད་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ཟེར་ཡ་འདི་ད་བོད་པས་བཤད་པ་གཅིག་པུ་མ་རེད། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལས་ཁུངས་དང་ཁོ་རང་ཚོས་སྙན་ཐོ་བཏོན་པའི་ནང་ལ་ཡིན་ནའི་དེ་ག་ནང་བཞིན་ཅིག་བཀོད་གནང་ཡོད་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་གནང་མཁན་གྱི་ཚོགས་པ་ཁག་གི་ཡིན་ནའི་སྙན་ཐོ་ནང་ལ་ཡ་འདི་དམིགས་བསལ་བྱས་བྱས་བཀོད་ཡོད་རེད། ད་བྱེད་དུས་རྒན་ལགས་ད་ལྟ་བོད་ནང་ལོགས་ལ་བོད་པ་ཚོས་ད་མི་རིགས་རྒྱ་སྒྱུར་སྲིད་བྱུས་ཅིག་ལག་བསྟར་བྱེད་ཀྱི་འདུག་ཟེར་བྱས་བོད་པ་གཅིག་པུ་མ་ཡིན་པ་རྒྱལ་སྤྱིའི་ངོས་ནས་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་དུས། བོད་ནང་ལོགས་ལ་བོད་པ་ཚོས་ཀྱི་དེ་ལ་གདོང་ལེན་གནང་སྟངས་ཤིག་ཡོད་རེད་པ། དེ་ག་འདྲ་འདྲ་པོ་ཅིག་ལ་ཡ་རྒན་ལགས་ཀྱིས་ད་རྒྱང་ནས་ཕར་གཟིགས་དུས་ཙམ་པ་བོད་ནང་ལོགས་ཀྱི་བོད་པ་ཚོས་སོ་སོའི་མི་རིགས་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཅིག་གདོང་ལེན་འདྲ་པོ་ག་འདྲ་གནང་གི་འདུག་དགོངས་ཀྱི་འདུག་ལགས། ད་ང་རང་ཚོ་བོད་ང་རང་ལྷག་པར་གཙོ་བོ་དེ་རེད། བོད་མིའི་སྒྲིག་འཛུགས་ཞུ་གི་ཡོད་རེད། ངས་ག་དུས་ནས་སྐྱབས་བཅོལ་བོད་གཞུང་ཞེས་ད་བེད་སྤྱོད་བཏང་གི་ཡོད་རེད། ཐ་སྙད་འདི་པ་ད་ཁྱོད་ར་འདི་ཐག་ཆོད་ཡོད་རེད། ད་མི་གཞན་དབང་སྟབས་བསྟུན་ཤ་སྟག་གི་འོག་ནས་ཕྱག་ལས་ཤིག་གནང་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་ལྟ་བར་དུ་ཡང་དངོས་གནས་དྲང་གནས་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ཆ་ཚང་ང་ཚོས་བདག་ཉར་དངོས་གནས་དྲང་གནས་ཅིག་གི་གཅེས་འཛིན་བདག་ཉར་ཡག་ཐག་ཆོད་བྱས་བསྡད་ཡོད་རེད། ད་འདི་ལས་ད་ཁྱོན་ནས་ཞུ་དགོས་ཡ་ཡོད་མ་རེད། ད་དངོས་གནས་དྲང་གནས་ཅིག་ང་ཚོས་ག་ནས་ཕྱུག་གི་ཡོད་འགྲོ། དཔལ་འབྱོར་ཐོག་ནས་ཕྱུག་གི་ཡོད་འགྲོ། རིག་པའི་ཀླད་པ་གི་ཆ་ནས་ཕྱུག་གི་ཡོད་འགྲོ། ང་ཚོའི་གི་ཁྱབ་བསྒྲགས་དེ་དངོས་གནས་དྲང་གནས་སྐྱོ་པོ་རེད། དེ་ནས་རྒྱ་ནག་གི་ད་ལྟ་ང་རང་ཚོ་བཀའ་མོལ་ཞུས་ཚར་བའི་གི་ལས་འགུལ་སྤེལ་བ་དེ་ཚོ་ལ་ཡང་ང་ཚོས་འདི་ནས་ཕར་གདོང་ལེན་འདི་ལ་རྣམ་པ་སྣ་ཚོགས་མང་པོ་ཡོང་གི་རེད། གཅིག་དེང་སང་གི་དུས་ཚོད་ལ་ཡང་ཁྱབ་བསྒྲགས་རེད། ད་འདི་ང་ཚོ་ཏོག་ཙམ་སྐྱོ་པོ་ཡོད་རེད། ང་ཚོ་ཏོག་ཙམ་ནུས་པ་ཐོན་པ་ཅིག་ངས་མཐོང་མ་སོང་། ད་ཡིན་ནའི་ཡང་ད་གིན་ཞུས་པ་ནང་བཞིན་རེད། མཐའ་དོན་འདི་ལ་ཡང་རྒྱ་མི་གིས་བོད་རིགས་རྒྱ་རིགས་ལ་ཡང་སོ་སོའི་དངོས་གནས་དྲང་གནས་སེམས་རྒྱུད་ཀྱི་ཆ་ནས་རྩ་བ་ཉིད་ནས་འགྱུར་ཐུབ་ཀྱི་མ་རེད། རྒྱུ་མཚན་མང་པོ་ད་གིན་ཁ་ཤས་ཤིག་ཞུས་པ་ཡིན། ད་ད་དུང་འདི་ག་ལ་ད་ལྟ་ད་ཚང་མས་མཁྱེན་གྱི་ཡོད་རེད། གནས་ཚུལ་གསར་པ་ཅིག་ཡོད་རེད། གནས་ཚུལ་གསར་པ་དེ་ལ་ཡང་གྲོས་ཚོགས་གོང་འོག་གཉིས་ཆར་གྱི་གཉིས་ཀའི་ནང་ལ་ཡང་ཨ་ནི་སྤྱི་མོས་བྱུང་བའི་རེད། ད་ལྟ་ཁ་སོ་རེད། ཁྲིམས་འཆར་གསར་པ་ཅིག་འདུག་བ་རེད། འདི་ཁྲིམས་འཆར་གསར་པ་འདི་ལ་ཡང་ང་རང་ཚོ་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བཀོད་ཚར་བའི་མཇུག་གུ་ད་དེ་མ་ཐག་ཏུ་ལམ་རྒྱང་འདི་ཁྲིམས་ཅིག་ལ་ཆགས་འགྲོ་གི་རེད། འདི་གསལ་པོ་ཞེ་དྲག་རེད། འདི་ད་འཛམ་གླིང་ཚང་མས་ཡོངས་གྲགས་མཁྱེན་གྱི་ཡོད་རེད། འདི་ང་ཚོ་ལ་རེ་བ་གསར་པ་རེད། དངོས་གནས་དྲང་གནས་ཅིག་ག་རེ་ཟེར་ན། འདི་དང་པོ་དེ་ལ་ཡང་གནད་འགག་ཆེ་ཤོས་དེ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། བོད་འདི་རྒྱལ་སྤྱིའི་ཁྲིམས་དང་འགལ་ནས་རྒྱ་ནག་གཞུང་གིས་ཨ་ནི་བཙན་གནོན་འོག་བདག་བཟུང་བྱས་པའི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱས་ཡོད་རེད། འདི་ག་རེ་ཞུ་བ་ཟེར་ན་དཔེ་མི་སྲིད་གནད་འགག་ཆེན་པོ་རེད། སྔ་མོ་ཡིན་ན་རང་སྐྱོང་ལྗོངས་ཟེར་མཁན་གཅིག་དང་བོད་རིགས་རང་སྐྱོང་ཁུལ་ཟེར་མཁན་གཅིག་གཉིས་ལ་དབྱེ་བ་འབྱེད་དགོས་རེད། རྒྱ་མིས་ང་ཚོའི་གི་བོད་ནུབ་ངོས་ཕྱོགས་དེ་ལ་ཡང་དེ་རང་སྐྱོང་ལྗོངས། ཁམས་དང་ཨ་མདོ་ལ་ཡང་བོད་རིགས་རང་སྐྱོང་ཁུལ་ཟེར་ནས་མིང་འདི་འདྲས་ཅིག་བཏགས་ནས། ད་ལྟ་ཁྲིམས་འཆར་གསར་པ་འདི་ནང་ལ་ཡང་འདི་ཁས་ལེན་བྱེད་ཀྱི་ཡོད་མ་རེད། བོད་ཟེར་མཁན་འདི་མཚན་ཉིད་དེ་ལ་ག་རེ་བཤད་པ་ཟེར་ན། བོད་ཆོལ་ཁ་གསུམ་ཆ་ཚང་བ་ཅིག་ལ་ཡང་བོད་ལ་ངོས་འཛིན་གནང་གི་ཡོད་རེད། ད་འདི་དངོས་གནས་དྲང་གནས་ཅིག་གི་ག་སོ་རེད། ད་ཡང་གནས་ཚུལ་གསར་པ་ཆེན་པོ་རེད། དེ་ལས་ཀྱང་གལ་ཆེ། འགྱུར་བ་སྲིད་ཇུས་ད་ག་སོ་རེད། ཨ་རི་གི་ལངས་ཕྱོགས་སྲིད་ཇུས་ལ་འགྱུར་བ་ཆེན་པོ་ཅིག་ག་རེ་ཕྱིན་ཡོད་རེད་ཟེར་ན། ད་བར་དུ་ལ་ཡ་ཨ་རི་གི་གཞུང་འབྲེལ་གྱི་ཨ་ནི་བོད་རྒྱའི་རྩོད་རྙོག་གི་ལངས་ཕྱོགས་འདི་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། དེ་འདྲ་གསུང་གི་རེད། ཨ་རིའི་གཞུང་གི་སྲིད་ཇུས་གང་བཟུང་ཡང་དེ་དག་བོད་རྒྱ་ནག་གི་ཁོངས་གཏོགས་མིན་པར་གཞི་བཞག་པ་མེད་ཟེར་གི་རེད། ག་དུས་ཡིན་ནའི་སྐད་ཆ་སྙན་པོ་ཞེ་པོ་ཅིག་ཡོད་རེད། འདི་ལ་གོ་དོན་འཁྲུལ་གཞི་ཅན་ཟེར་མཁན་དེ་རེད། Diplomatic ambiguity ཟེར་མཁན་དེ། དཔེར་ན་དེ་གི་དཔེ་བཞག་པ་ཡིན་ན། དཔེར་ན་ཨ་མི་རི་ཀས་ཟེར་བ་ཟེར་ན། ཐའེ་ཝན་གྱིས་རང་བཙན་འཐབ་རྩོད་བྱས་ན་རྒྱབ་སྐྱོར་མེད། ཡིན་ན་ཡང་ཐའེ་ཝན་གྱི་རང་སྲུང་ཐོབ་ཐང་ལ་རྒྱབ་སྐྱོར་ཆ་ཚང་ཡོད་གསུངས་པ་རེད། ང་ཚོའི་བོད་དང་རྒྱ་མི་གི་འབྲེལ་བའི་ཐོག་ལ་ཡང་ཨ་རིའི་སྲིད་ཇུས་འདི་འདྲས་ཅིག་ག་སོ་རེད། ད་གཞུང་འབྲེལ་སྲིད་ཇུས་འདི་འདྲས་ལངས་ཕྱོགས་འདི་འདྲས་ཅིག་གསུངས་ནས་བཞུགས་པ་རེད། ད་འདི་ད་ལྟ་ལྡོག་ཕྱོགས་རེད། ད་ལྟ་ཁྲིམས་འཆར་གསར་པ་འདི་ནང་ལ་ཡང་འདི་རྦད་དེ་མེད་པ་བཟོས་པ་རེད། འདི་མེད་པ་བཟོས། འདིའི་ཚབ་ལ་ག་རེ་ཡོད་ཟེར་ན། བོད་ཟེར་མཁན་འདི་བོད་ཆོལ་ཁ་གསུམ་ཆ་ཚང་བ་ཆ་ཚང་ཡོངས་རྫོགས་ཡིན་པ་ཅིག་གི་བོད་ཟེར་མཁན་འདི་རྒྱལ་སྤྱིའི་ཁྲིམས་དང་འགལ་ནས་ཨ་ནི་རྒྱ་ནག་གི་བཙན་གནོན་གྱི་འོག་ལ་ཡང་ཨ་ནི་བདག་བཟུང་བྱས་པ་ཞིག་རེད་ཟེར་དེ་ངོས་འཛིན་རེད། ཞེ་དྲག་གི་འགྱུར་བ་ཆེན་པོ་རེད། ཧ་ཅང་གི་འགྱུར་བ་ཆེན་པོ་རེད། དེ་འདྲས་ལ་ད་ངས་འདི་ལ་ཡང་ངས་ད་ལྟ་མང་པོ་གས་ཞུ་མི་ད་ལྟ་སྐབས་བབ་ཀྱི་འབྲེལ་བ་ཆགས་མི་འདུག་གང་ལྟར་དེ་ཡང་ང་ཚོ་ལ་ཆ་རྐྱེན་བཟང་པོ་གཅིག་རེད། བོད་རིགས་རྒྱ་རིགས་ལ་འགྱུར་མ་ཐུབ་ཡ་གི་མ་ཐུབ་པའི་གི་རྒྱུ་མཚན་མ་ཐུབ་ཡ་གི་ཨ་ནི་ཁ་སོགས་དེ་ད་ཕ་གི་ཐབས་ལམ་ཟེར་ན་མི་འདུག་མང་པོ་ཅིག་ཡོད་བསྡད་ཡོད་རེད། སྐབས་སུ་གནས་སྐབས་རིང་ལ་ཡང་ཅིག་ལྟ་སྣང་མཐོང་སྣང་སེམས་ཚོར་ཏན་ཏན་ཡོད་རེད། ཡིན་ན་ཡང་མ་འོངས་པ་ལ་ཡང་ངས་ད་གིན་ཞུ་ཡ་དེ་རེད། བོད་རིགས་ཕོ་མོ་ན་གཞོན་ག་འདྲ་ཅིག་ནས་སོ་སོ་ལོ་18་ནས་20་རྩ་གྲངས་སླེབས་དུས་ང་སུ་ཡིན་ནམ་ཟེར་མཁན་ཅིག་གི་སོ་སོའི་མི་རིགས་ཀྱི་ངོ་རྟགས་འདྲ་པོ་དེ་ག་རེ་ཡིན་ན་ཟེར་མཁན་ཅིག་དྲི་བ་ཅིག་སླེབས་ཀྱི་རེད། དེའི་སྐབས་དེ་སོ་སོའི་མི་རིགས་ངོ་རྟགས་དེ་སོ་སོའི་སྐད་ཡིག་རེད། འདི་ཤེས་པའི་ཉིན་མོ་འདི་ད་ལྟ་ཤེས་ཀྱི་མེད་ན་ཡང་བོད་སྐད་སྦྱང་དགོས་རེད། བོད་སྐད་སྣང་དག་ཡོད་མ་རེད། བོད་ཡིག་བོད་སྐད་ལ་ཡང་སོ་སོས་སྦྱངས་ནས་སོ་སོས་ཤེས་པ་བྱེད་དགོས་རེད། ད་ལྟ་རྒན་ལགས་ཀྱིས་གསུང་ཡ་ནང་བཞིན་བྱས་བྱས་ད་ལྟ་དཔེར་ན་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་སྒྲོ་སྐུར་ཞུ་ཡ་དང་ད་གདོང་ལེན་ཁ་གཏད་བྱེད་ཡ་འདི་ཁོང་ཚོས་འདི་བྱས་བསྡད་ཀྱི་ཡོད་རེད། ཡོངས་གྲགས་རེད། གཉིས་པ་དེ་ལ་ཡ་བོད་ཀྱི་སྐད་ཡིག་དེ་གས་འདི་ད་མི་ཉམས་རྒྱུན་འཛིན་བྱེད་མ་བཅུག་ཡ་ཆོག་རེད་པ། དེ་གཅིག་ཆགས་འགྲོ་གི་འདུག་གསུང་གི་ཡོད་རེད་པ། ད་ག་ནང་བཞིན་གསུམ་པ་དེ་ལ་ཡ་དགོན་པ་ཁག་དེ་ད་ཆོས་ཕྱོགས་ཀྱི་བསྟི་གནས་ནང་ཆོས་ཀྱི་བསྟི་གནས་ཆགས་འགྲོ་གི་ཡོད་དུས། དེ་གས་དེ་ཐོག་ལ་ཡ་ད་ཅིག་ག་ཟེར་དགོས་རེད། གྲྭ་པ་འཛུལ་ཞུགས་གནང་མཁན་ཡིན་ན་ལོ་18་མན་འདབ་ལ་ཡ་ད་དམ་དྲག་བྱེད་ཡ་གནས་ཚུལ་དེ་ཡོངས་ཁྱབ་རེད། ད་ད་ལྟ་འདི་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད་པ་ལགས། རེད། ད་ལྟ་འདི་ཉེ་བའི་ཆར་གས་མ་རེད། ད་ལྟ་འདི་ཉིས་སྟོང་ངས་འདི་ག་ཞུས་པ་ནང་བཞིན་རེད། 2015་ནས་འགོ་བཙུགས་ནས་ཁོ་ཚོས་ག་ལེ་ག་ལེ་ག་ལེ་ལ་ཡ་དམ་དུ་བཏང་རེད། ད་འདི་ནས་ད་གི་ད་གཙོ་བོ་ནུབ་ཕྱོགས་རྒྱལ་ཁབ། ད་ད་ལྟ་མང་གཙོའི་རྒྱལ་ཁབ་ཁག་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ལོ་18་བྱིས་པ་སློབ་ཕྲུག་ག་འདྲས་ཅིག་ནས་ལོ་18་མན་ལ་ཡང་སོ་སོའི་གི་རང་ཐག་རང་གཅོད་རང་སོ་སོ་སོས་ཐག་བཅད་ཡས་གི་ག་སོ་ད་ལོ་ཚད་དེ་མ་སོང་ན་མ་ཟིན་པ་ལ་བརྩི་གི་རེད། འོ་འདི་འདྲས་ཡིན་པ་སོང་ཙང་ཁོང་ཚོས་འདི་ཚོའི་བེད་སྤྱོད་བཏང་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལ་2018་19་ལ་ཡང་དེ་ནི་དཔེ་ཐོག་ལ་ཤུགས་ཆེན་པོ་ཆགས་ནས་ཐད་ཀར་རང་དགོན་སྡེ་ཁག་ལ་ཕྱིན་ནས། ཨ་ནི་ཕ་གིའི་གི་གྲྭ་བཙུན་ཆུང་ཆུང་དེ་ག་དེ་ལོ་18་ཟིན་ཡོད་མ་རེད། ཁོ་རང་ཚོ་དེ་གྲྭ་པ་ལ་འཛུལ་གི་བཙུན་མ་ལ་འཛུལ་གི་ཡིན་ཟེར་ཡས་ཀྱི་ཐག་གཅོད་ཡས་ཀྱི་ད་ལྟ་ལོ་ཚད་སླེབས་ཡོད་མ་རེད། ཁྱེད་རང་ཚོ་བཙན་དབང་བྱས་ནས་བཅུག་པ་རེད་ཟེར་ནས་མར་འཐེན་ནས་སློབ་གྲྭར་བཏང་ཡ། དེ་ཚོ་འདུག་སེ་འགོ་བཙུགས་པ་རེད། ལགས་རེད། ད་ལྟ་འདི། དེ་ནང་བཞིན་དཔེར་ན་2018་ནང་ལ་ད་གསལ་པོ་བྱུང་སོང་ང་། ད་ང་ད་ཁོ་རང་གི་མཚན་འདི་དྲན་གྱི་མི་འདུག་རྒྱ་ནག་གི་བློན་ཆེན་ཅིག་རེད། ཁོ་རང་ལྷ་ས་ལ་ཡང་གཟིགས་སྐོར་སླེབས་པའི་སྐབས་དེ་ལ་ཡང་གསལ་པོ་གསུངས་སོང་ང་། དོན་ཚན་གསུམ་ཡོད། ད་དོན་ཚན་གསུམ་པོ་དེ་ནས་ད་ལྟ་དགོན་པ་དང་འབྲེལ་བ་དེ་ལ་དེ་རེད། དགོན་སྡེ་ཁག་དང་ཨ་ནི་བོད་ཀྱི་ནང་ཆོས་འདི་ཀྲུང་གོའི་གི་ངོ་བོ་ལ་བསྒྱུར་དགོས་ཡོད། འདི་སྲིད་བྱུས་རང་རེད་བ། ད་འདི་པའི་སྲིད་བྱུས་རང་གི་ད་ལྟ་གི་དོན་ཚན་གསུམ་འདི་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་མཚན་སྙན་གྲགས་འདི་ལ་ཡང་ཁ་གཏད་བཅག་ཡ་ལ་ཁོང་ཚོས་གི་སངས་རྒྱས་བརྒྱ་ཟེར་མཁན་ཅིག་ངོས་འཛིན་བྱས་ནས་དགེ་བཤེས་ལགས་ཁ་ཤས་མང་པོ་འདི་ཨ་རི་ལ་མང་པོ་ཕེབས་སོང་། དེ་བ་ཡུ་ནི་ཝར་སི་ཊི་ཁ་ཤས་ཀྱི་གདན་འདྲེན་ཞུས་ཏེ་གསུང་ཆོས་དེ་འདྲ་གནང་མི་དཔེ་གསུང་ཆོས་དཔེ་ཞེ་དྲག་ཡག་པོ་འདུག་མི་དཔེ་ཆ་བ་དཔེ་ཆ་རང་རེད་ཤག་ང་དེ་འདྲ་གཅིག་གཉིས་ཀྱི་དེ་འདྲ་ལྟ་མྱོང་། འགྲོ་བའི་མྱོང་། ད་དེ་ནས་ནང་པའི་ཆོས་ཁོ་རའི་ཐོག་ལ་ཡང་ད་གིན་ཞུས་པ་དེ་རེད། དགོན་སྡེ་ཁག་ལ་ཐུག་ཐུག་བྱས་པ་རེད། ད་སྐད་ཡིག་ཟེར་མཁན་དེ་དང་ད་ད་ལྟའི་གནས་ཚུལ་དེ་གི་དེ་རེད། ལགས་རེད། རྒན་ལགས། ད་ལྟ་དེ་ད་བོད་ནང་ལོགས་ལ་ཡང་དགོན་སྡེ་ཁག་དེ་གའི་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་བསྟི་གནས་གཙོ་ཆེན་ཅིག་ཆགས་འགྲོ་གི་ཡོད་རེད། སྐད་ཡིག་རིག་གཞུང་དེ་གའི་དེ་ནས་དེ་གའི་ལ་ཡང་རང་བཞིན་གྱིས་བརྟེན་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ད་དགོན་པ་ཁག་ནང་ལོགས་ལ་ཡང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་མི་སྣ་རེད། ད་ག་ནང་བཞིན་གཞུང་གིས་ད་ཆེད་གཏོང་བྱས་པའི་དམར་ཤོག་ཚོགས་པའི་གི་མི་སྣ་དེ་འདྲ་མང་པོ་ཞིག་བསྐོ་འཛུགས་བྱས་བྱས་ལྟ་རྟོག་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་གི་འོག་ལ་ཡ་ད་མངོན་གསལ་དོད་པོ་བྱས་བྱས་དམ་དྲག་དེ་ག་དེ་ཁོ་རང་བཞིན་གྱི་ཞིག་ཡོད་རེད། ཡིན་ནའི་ལྐོག་ལ་ཡ་ད་རྒྱབ་ལོགས་ལ་ཡ་རྒྱ་ནག་གི་ཐབས་ཇུས་གཞན་པ་ག་རེ་ག་རེ་ཡོད་རེད་དགོངས་ཀྱི་ཡོད་ན་ལོ་ཏུས་ཏུས་གསུངས་དང་། དེ་དཔེ་དེ་ངོ་ཐོག་བྱས་ན་ད་ཆོས་དད་རང་མོས་ཟེར་མཁན་དེ་ནང་ལ་འགྲོ་གི་ཡོད་རེད། ཨ་ནི་ག་སོགས་རེད། ད་དེ་ཚོ་ད་དངོས་གནས་བྱས་ན་དཔེ་ག་སོགས་རེད། ད་ང་ཚོའི་རྙོག་དྲ་དང་མ་སོང་ན་ཆེན་པོ་རེད། ང་ཚོའི་འདི་པ་ནས་ཅིག་ཕྱི་ལོགས་ལ་བསྡད་མཁན་ཚོ་རང་དབང་ལུང་པ་ལ་བསྡད་མཁན་ཚོས་ད་སྔོན་མ་ཡང་བྱས་ཡོད། ད་ལྟ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བོད་རང་གི་ནང་ལ་ཡང་དངོས་གནས་དྲང་གནས་ཅིག་གི་ང་རང་ཚོ་བོད་པ་ཚོ་ལ་ཡང་སོ་སོ་ལ་རང་དབང་མེད། བཙན་དབང་འོག་ལ་བསྡད་དུས་ག་ལ་ཁག་པོ་ཡོད་རེད། ཡིན་ན་ཡང་ད་རེ་ཟུང་ནི་མི་བྱུང་བ་རེད། ད་ལྟ་བོད་ཀྱི་སྐད་ཡིག་ཐོག་ལ་ཡིན་པ་ཡིན་ན་ཕལ་ཆེར་བཀྲ་ཤིས་དབང་ཕྱུག་ལ་སོགས་པ་རེད། ཁོ་རང་ཚོ་ད་བཙོན་ནས་སུ་ཐར་རེད། འོ་དེ་འདྲས་སོགས་པ་རེ་གཉིས་བྱུང་བ་རེད། དེ་ནང་བཞིན་མི་རྩོམ་སྒྲིག་བྱེད་མཁན་མང་པོ་ཡོད་རེད། རེད། དེ་ལ་ད་ཅིག་ཅིག་གི་མང་པོ་ཅིག་གི་ངོ་བོ་ནས་འུར་ལངས་དང་མ་སོང་ན་དེ་འདྲས་ཀྱི་ཐོག་ནས་བོད་ལ་ད་སྙིང་རྗེ་ཁག་པོ་ཞེ་དྲག་རེད་བ། ཁོ་བཙན་དབང་འོག་ལ་བསྡད་བསྡད་ཡོད་རེད། ལགས་སེ། རྒྱལ་སྤྱིའི་རླུང་འཕྲིན་གསན་མཁན་རྣམ་པ་ཚོ། ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ད་ད་ལྟ་རྒྱལ་སྤྱིའི་ཕ་སྐད་ཉིན་མོའི་དུས་སྐབས་དང་བསྟུན་བྱས། ཨ་ནི་ད་བོད་ནང་ལོགས་ཀྱི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་དེ་གའི་དེའི་གནས་བབ་ག་འདྲས་ཅིག་ཆགས་བསྡད་ཡོད་མེད་རེད། དེ་ལ་ཡ་རྒྱབ་ལྗོངས་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཐབས་ཇུས་འཛིན་ཕྱོགས་རེད། སྲིད་ཇུས་འཛིན་སྟངས་རེད། དེ་གའི་དེ་ཐོག་ལ་ཡ་དཔྱད་པ་ཞུས་པའི་ལས་རིམ་ཞིག་ཆགས་འགྲོ་གི་ཡོད། ཨ་ནི་དེ་རིང་ང་ཚོ་དུས་ཚོད་འདིའི་ཐོག་ལ་ཡ་རྒན་ལགས་ཕེབས་བྱས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་ང་ཚོ་དེ་རིང་གོང་དུ་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ནང་ལ་ཡ་བཞུགས་གདན་འཇགས་པ་ ཨ་ནི་ལོ་ངོ་མང་པོའི་རིང་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཤེས་ཡོན་སློབ་གསོའི་ནང་ལ་ཕྱག་ལས་གནང་བ་རེད། ད་ག་ནང་བཞིན་ཨ་ནི་བཙན་བྱོལ་ནང་ལ་ཡ་ད་རྒྱ་གར་ནང་ལོགས་ལ་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་སློབ་ཁྲིད་གནང་བྱས་ཏེ་ཕྱིན་ཐུགས་མྱོང་བ་ཡོད་པ་རྒན་ནོར་བུ་བསྟན་འཛིན་འཆི་མེད་ལགས་རེད། རྒན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མ་སླར་ཡང་དུས་ཚོད་ད་གའི་ཐོག་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་འོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།